ཨོ་ཡ་ད། ཡ་སྔ་དྲོ་བདེ་ལེགས། ཨ་ནི་ངེད་ཀྱི་ངོ་དེབ་དང་ཨ་ནི་ཁྱོ་མཐོང་། ཡང་མིན་ན་ཕེ་སི་བུག་དང་ཨ་ནི་ཡུ་ཊུབ། ཨ་ནི་ཐད་གཏོང་ཐོག་ལ་ཨ་ནི་གསན་གཟིགས་གནང་མཁན་གྱི་དྲ་གྲོགས་ལྷན་རྒྱས་ཚང་མ་ལ་ཨ་ནི་ས་གནས་ནིའུ་ཡོག་ནས་སྔ་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་སོ་སོ་སོའི་ས་གནས་ག་པར་བཞུགས་ཡོད་པ་ཡིན་ན་ཨ་ནི་དེ་ལ་ཨ་ནི་དུས་ཚོད་ད་ག་རང་གི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་འདུག་སེ་བྱས་ནས་ཡང་ཐད་གཏོང་ལ་ད་གྲོས་ཚོགས་ཚར་དུས་སྒང་ལ་ཨ་ནི་ཡང་ལྷན་རྒྱས་ཚོ་ཨ་ནི་ཡང་ཐད་གཏོང་གཟིགས་ཡ་ལ་དུས་ཚོད་དང་དེ་ཚོ་ཡོད་ཀྱི་རེད་བསམ་སོང་། ད་ཁ་སང་དེ་བ་ཡིན་ན་ཨ་ནི་ཚང་མས་ཀྱི་ཨ་ནི་གྲོས་ཚོགས་ཨ་ནི་ཚོགས་བསྡད་ཡོད་པ་སོང་ཙང་ཨ་ནི་ཚང་མས་ཀྱི་གྲོས་ཚོགས་ལ་གསན་གཟིགས་གནང་བྱས་ནས་ཡང་དྲ་རྒྱ་གཞན་པ་དེ་ཚོ་ལ་ལྟ་ཡག་གི་དུས་ཚོད་ཞེ་དྲག་ཁོམ་གྱི་ཡོད་ཀྱི་རེད་བསམ་གྱི་མི་འདུག་ང་རང་ཡང་གྲོས་ཚོགས་རང་ལྟ་ཡག་ལ་ཨ་ནི་དུས་ཚོད་མང་ཆེ་ཞིག་འགྲོ་སོང་། ཨ་ནི་སོ་སོ་འདྲ་བོ་ཡིན་པ་ཡིན་ནའི་ད་གྲོས་ཚོགས་འདི་ཨ་ནི་ཐད་གཏོང་ལ་ལྟ་ཡག་ཡོང་གི་མི་འདུག་ག་ལབ་ན་ཁོ་སང་ཉིན་ཞོགས་པ་ད་ལས་ཀ་ལ་འགྲོ་དགོས་དུས་ཙམ་ལ་ཨ་ནི་ང་ཚོའི་དེ་ལ་ཨ་ནི་ཕ་གིའི་མཚན་ནག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཡང་ཉལ་བསྡད་ཡ། ཉལ་བསྡད་ནས་མ་གཞི་ཨ་ནི་ཡང་ཞོགས་པ་སྔ་པོ་ཡར་ལངས་ཡ་ལ་ཏོག་ཙམ་ཅིག་དེ་ཡོང་གི་འདུག་བ། དཀའ་ངལ་འདྲ་བོ་ཞིག་ཡོང་གི་འདུག་དེ་བྱས་ཙང་ཨ་ནི་གྲོས་ཚོགས་ཐད་གཏོང་འདི་ཁྱོན་ནས་རང་ལ་ལྟ་ཡ་རག་མ་སོང་། ཡིན་པ་ཡིན་ན་ཡང་ད་གྲོས་ཚོགས་ཀྱི་ཨ་ནི་ཚོགས་ཚར་བའི་གི་རྗེས་ལ་ཨ་ནི་ཕ་གི་ལ་ད་རི་ཀོཌ་ལབ་དགོས་རེད་བ། འདི་ཨ་ནི་ག་དུས་ཡིན་ན་ལྟ་བསྡད་ཀྱི་ཡོད། ཨ་ནི་འདི་འདུག་ད་འདི་ཡང་ད་དུང་ཡིན་ན་ལྟ་དང་ལྟ་བཞིན་པ་ཡིན། ད་ཕལ་ཆེར་ཚོགས་ཐེངས་གཉིས་གསུམ་ཅིག་མ་གཞི་ལྟ་ཚར་ཡིན། ཆ་ཚང་ཞིག་ལྟ། ཨ་ནི་འདི་རྗེས་ལ་ང་ཡང་འདི་སྒང་ལ་ང་རང་གི་བསམ་ཚུལ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཡིན་ན་ད་དེ་རིང་གྲོས་ཚོགས་ཀྱི་སྐོར་ལ་མ་བཤད་གོང་ལ་ཨ་ནི་སྒོར་གཞས་ཀྱི་སྒང་ལ་ཨ་ནི་ཁྱུག་ཙམ་ཅིག་ང་རང་གི་ཨ་ནི་བསམ་ཚུལ་ཁ་ཤས་ཅིག་བཤད་ན་བསམ་སོང་ར། ད་སྒོར་གཞས་དེ་ང་རང་ཚོའི་གི་བོད་ཀྱི་ད་ཨ་ནི་སྲོལ་རྒྱུན་གྱི་གཞས་ད་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ལབ་ན་གཅིག་ནི་ཁོ་སྒོར་གཞས་དེ་འཁྲབ་པའི་སྐབས་ལ་ཨ་ནི་སྣང་བ་སྐྱིད་པོ་དང་ཅིག་སོ་སོ་ལ་ལུས་སྦྱོང་དང་མང་པོ་ཅིག་ཡོང་གི་ཡོད་དུས་སྒང་ལ་ཨ་ནི་མི་སུས་ཀྱང་དེ་ལ་རེད་ད་ཨ་ནི་ཡང་ཅིག་དགའ་སྣང་དང་སྤྲོ་སྣང་གི་ཐོག་ནས་འདུ་འཛོམས་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ངང་ནས་ཨ་ནི་སོ་སོའི་གི་རིག་གཞུང་། ཆས་གོས། ཨ་ནི་གྱོན་ཆས། ཨ་ནི་མ་ཟད་པའི་ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་གཞས་ཀྱི་ཚིག་དེ་ཚོ་ཚང་མ་ཨ་ནི་ཅིག་ཡུལ་ལུང་དང་ཆོས་དང་མི་རིགས་དང་དེ་འདྲའི་གི་ཐོག་རྐྱང་རྐྱང་ཡིན་དུས་སྒང་ལ་ཨ་ནི་དེ་གས་ཀྱི་ཡང་བློ་སྐྱེད་སློབ་སྦྱོང་ཡང་དེ་འདྲ་ཡང་རག་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་ཚོ་སྒོར་གཞས་ལབ་ཡ་དེ་ད་ཅིག་སྔོན་མ་ནས་ཨ་ནི་མི་ཚང་མས་ཀྱི་དགའ་པོ་བྱས་བསྡད་ཡ་ཅིག་དང་ད་དུང་ཡང་དགའ་པོ་བྱས་བསྡད་ཡ་ཅིག་ཨ་ནི་དེ་འདྲའི་གི་ཐོག་ནས་སོ་སོ་ལ་ཨ་ནི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དེ་གས་ཚང་མ་འཇགས་བསྡད་ཡ་ཡོད་ཀྱོག་གི་ཨ་ནི་ད་རིག་གཞུང་གི་སྣ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དེ་རིང་སང་ལ་ཨ་ནི་ད་གྲོས་ཚོགས་ནང་ལ་ཡང་ཨ་ནི་གླེང་སློང་ཡང་བྱུང་སོང་། བསྔགས་བརྗོད་ཡང་བྱུང་སོང་། དེ་སྔོན་མ་ལོ་ལ་ཡང་བྱུང་སོང་། ད་ལྟ་ཡང་བྱུང་སོང་། ཡིན་པ་ཡིན་ན་ཡང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་གིས་ད་རྐང་བཙུགས་ནས་བྱེད་ཀྱི་ཡོད་པ་ཡིན་ན་ཡང་རེད། ཡང་ཁ་ཤས་ཀྱིས་ག་ལབ་དགོས་རེད། མ་ཤེས་པའི་དབང་གིས་ཡིན་ན་ཡང་རེད། གོ་རྟོགས་མེད་པའི་གི་རྐྱེན་གྱིས་ཡིན་པ་ཡིན་ན་ཡང་རེད། ཡང་ཁ་ཤས་ཀྱིས་བརྒྱུད་སྐུལ་བྱས་བྱས་ནས་འདི་སྡུག་ཅག་ཡིན་ཚུལ་ཅིག་བཤད། འདི་ལ་ཨ་ནི་སྣང་བ་དག་བྱས་ནས་རོ། ཨ་ནི་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན་རེད། ག་རེ་རེད་ད་ཨ་ནི་སྒོར་གཞས་ད་ཨ་ནི་ཅིག་སྐྱོན་བརྗོད་བྱེད་མཁན་དང་འདི་ང་ཚོའི་མ་རེད། རྒྱ་མི་གི་རེད། རྒྱ་མི་གི་གཡག་ཡོད་རེད། རྒྱ་མི་གི་སི་ཊལ་རེད། ཕུ་ཐུང་རིང་དྲགས་རེད། ལག་པ་མཐོ་དྲགས་རེད་ལབ་མཁན་མང་དག་ཅིག་ཡོང་བསྡད་དུས་སྒང་ལ་ཨ་ནི་ཡང་སྒོར་གཞས་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ཡང་རང་བཞིན་གྱིས་དོགས་པ་ཟ་ཡ་འདྲ་བོ་ཅིག་ཨ་ནི་ཁ་ཤས་ཡང་ཁོ་མི་ལབ་ཡ་དེ་ཅིག་སོ་སོ་ལ་ཡང་ཅིག་གདེང་ཚོད་དང་ཨ་ནི་དེའི་སྒང་ལ་ཨ་ནི་ཅིག་ཤེས་རྟོགས་དང་གོ་རྟོགས་ཞེ་དྲག་མེད་ན་ཨ་ནི་ག་རེ་ཆགས་འགྲོ་གི་འདུག་ལབ་ན་དེ་ཕལ་ཆེར་ཅིག་ཡིན་ས་རེད་བསམ་བྱས་ནས་དོགས་པ་སྐྱེ་འགྲོ་ཡ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་འདི་ཡིན་དུས་སྒང་ལ་རེད་ད་ཕལ་ཆེར་ང་རང་ཚོ་ལ་ཡོད་བསྡད་པའི་གི་ཨ་ནི་ གཞས་ཞབས་བྲོ་འདི་གས་དང་ཨ་ནི་གཞན་པ་ཅིག་གི་རེད་ལབ་བྱས་ནས་ཨ་ནི་གཞན་པ་ཅིག་ལ་ཕལ་ཆེར་རྩིས་སྤྲད་འགྲོ་མི་ཡོང་ངས་བསམ་པའི་ཡང་སོ་སོ་ལ་སེམས་ཁྲལ་ཅིག་བྱུང་སོང་ར་བ། སེམས་འཚབ་ཅིག་ཡང་བྱུང་སོང་། བློ་འཚབ་ཅིག་ཡང་བྱུང་སོང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ངས་ད་དེ་རིང་ད་འདི་མི་དྲ་རྒྱ་ནང་ལ་མང་པོ་ཅིག་སྒོར་གཞས་ལ་ཨ་ནི་ཁ་གཏད་བྱས་ནས་འདི་འགྲིག་མི་འདུག་ལབ་ནས་བཤད་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་ལ་ཁ་གཏད་གང་ཡང་མེད་རེད་བ། ཨ་ནི་ང་རང་གི་ངོས་ནས་ག་ལ་གང་འཚམ་ཅིག་བརྟག་དཔྱད་བྱས་ཉམས་ཞིབ་བྱས་བྱས་ནས་ཨ་ནི་བསམ་ཚུལ་ཅིག་དང་མཉམ་དུ་ལ་ཨ་ནི་ང་རང་ཚོ་གི་སྒོར་གཞས་དེ་ང་རང་ཚོ་གི་བོད་པ་རང་གི་རེད། དེ་ཨ་ནི་གཞན་པ་གི་གི་གུ་ཅིག་མ་རེད། གཞན་པའི་གི་ཨ་ནི་མ་རེད་ལབ་ཡག་གི་ཆེད་དུ་ཨ་ནི་ངས་དེ་སོ་སོ་གི་ཞིབ་འཇུག་བྱས་བཞག་པའི་གི་ཨ་ནི་དེ་འདྲ་ཅིག་ངས་རྣམ་པ་ཚོ་ལ་ཨ་ནི་སྙན་སེང་ཞུས་ན་བསམ་སོང་ར་བ། ད་དང་པོ་དེ་ཨ་ནི་ང་ཚོས་ཤེས་དགོས་ཡ་ཞིག་ཡོད་རེད་བ། ང་རང་ཚང་མས་ཀྱི་ཤེས་དགོས་ཡ་དེ་གཙོ་བོ་དེ་ག་རེ་རེད་འདུག་ལབ་ན། རྒྱ་གཞས་རྒྱ་མི་གི་གཞས་ལབ་ན་ག་རེ་རེད་ཤག་སྒོར་གཞས་ལབ་ན་བོད་པའི་གཞས་ལབ་ན་ག་རེ་རེད་ཤག་བོད་པའི་གཞས་ལ་ཁྱད་ཆོས་ག་འདྲ་ཅིག་དགོས་ཀྱི་འདུག་རྒྱ་མི་གི་གཞས་ལ་ཁྱད་ཆོས་ག་འདྲ་ཅིག་ཡོད་རེད། དེ་ཁྱད་པར་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ར་བ། འདི་མ་ཤེས་པ་ཡིན་ན་ཨ་ནི་ང་རང་ཚོའི་གི་སྒོར་གཞས་འདི་ཨ་ནི་བོད་ནས་བྱུང་བ་རེད། ཨ་ནི་བོད་ལ་རྒྱ་མི་ཡོད་པ་རེད། དེ་ནི་རྒྱ་མི་གིས་ཅིག་བྱེད་བསྡད་ཀྱི་ཡོད་རེད། སྲིད་ཇུས་ཅིག་བྱེད་བསྡད་ཀྱི་ཡོད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་འདི་རྒྱ་མི་རང་གི་རེད་ལབ་བྱས་ནས་ཕར་རྒྱ་མི་ལ་རྩིས་སྤྲད་བཞག་པ་ཡིན་ན་ཨ་ནི་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་རིག་གཞུང་གཅིག་ཡིན་པ་གང་ཞིག་ལ་ཨ་ནི་མི་ཚང་མས་ཀྱི་ལས་སླ་པོ་དང་ཡག་ཨ་ནི་ཅིག་དཔེར་ན་ཆ་བཞག་པ་ན་ང་ཚོ་བོད་ཡིག་སྦྱང་བོད་སྐད་རྒྱབ་ཨ་ནི་ནང་ཆོས་སྦྱང་ལབ་ན་མི་ཚང་མས་ཀྱི་ཨ་ནི་ལམ་སང་ཁོ་རང་ཤེས་ཐུབ་ཡ་ཅིག་མ་རེད། དེ་ལ་ཡང་ཅིག་ཁོ་རང་གོམས་གཤིས་དང་ཨ་ནི་དགའ་རོགས་ཅིག་གི་ཨ་ནི་དེའི་སྒང་ལ་ཨ་ནི་ཅིག་ཉམས་ལེན་དུ་མ་སོང་མ་སླེབས་པ་ཡིན་ན་ལས་སླ་པོ་གི་ཨ་ནི་ཤེས་འགྲོ་ཡ་ཅིག་དང་ལས་སླ་པོ་གི་དེའི་ཡང་བྱེད་ཡ་ལ་ཨ་ནི་ཅིག་བློ་དང་མ་སོང་ཁུག་འགྲོ་ཡ་ཅིག་ཡོད་མ་རེད་བ། ཏོག་ཙམ་དཀའ་ལས་རྒྱབ་དགོས་ཡོད་རེད་བ། ཡིན་ན་སྒོར་གཞས་ལབ་ཡ་དེ་ག་རེ་རེད་འདུག་ལབ་ན་ཁོ་དཀའ་ལས་རྒྱབ་མ་དགོས་པའི་ཐོག་ནས་ཨ་ནི་སོ་སོ་གི་སེམས་ནང་ལ་ཨ་ནི་བག་ཆགས་སྤུ་གུ་ཆུང་ཆུང་ཅིག་རེད་བ། སྤུ་གུ་ཆུང་ཆུང་ད་གོམ་པ་རྒྱབ་ཐུབ་ཁ་སྐད་ཆ་འདྲ་བཤད། སྐད་ཆ་འདྲ་མ་ཤེས་པ་ཡིན་ན་ཡང་རེད་ད། ཨ་ནི་ཁོ་བོད་གཞས་འདུག་ལྟ་བསྡད་འདུག་པ་སྒང་ལ་དེ་ག་རང་ཁོ་རང་གི་ཨ་ནི་བསམ་བློའི་ནང་ལ་ཅིག་བག་ཆགས་སླེབས་འོང་ཡ་ཅིག་བོད་པའི་གི་ཆས་གོས། བོད་པའི་གི་སྐད། བོད་པའི་གི་དབྱངས། བོད་པའི་གི་མདངས། དེ་འདྲའི་ཨ་ནི་ཅིག་རང་བཞིན་གྱི་ཨ་ནི་བག་ཆགས་བཞག་བྱས་ནས་ཨ་ནི་ཁོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་རང་བཞིན་གྱི་བོད་པ་ལ་དགའ་བོ། བོད་གཞས་ལ་དགའ་བོ། ཨ་ནི་བོད་ཆས་ལ་དགའ་བོ། དེ་འདྲ་ཞིག་རང་བཞིན་གྱི་ཆགས་འགྲོ་གི་འདུག་ཨ། དེ་འདྲའི་ཡོང་ཡག་གི་ད་ཅིག་ཐེམ་པ་དང་པོ། ང་ཚོ་ནང་ཆོས་སྦྱང་མཁན་འདྲ་བོ་བྱས་ན་ལས་དང་པོ་ལ་ཞེས་པ་རེད། དེ་ནང་བཞིན་གྱི་ཨ་ནི་ཅིག་སོ་སོ་གི་ད་ང་རང་ཚོ་བོད་པ་ཆ་ཚང་ཅིག་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་འདྲ་མི་འདྲ་ལ་སླེབས་བསྡད་དུས་སྒང་ལ་ཨ་ནི་དང་པོ་དང་པོ་གི་ཅིག་གོམས་གཤིས་སླེབས་ཡ་དེ་ལས་སླ་པོའི་ངང་ནས་སླེབས་ཐུབ་ཡ་དེ། ཕ་མ་རྒན་རེད་ད་ཨུ་ཚུགས་ཞེ་དྲག་རྒྱབ་མ་དགོས་པའི་ཐོག་ནས་རེད་བ། སླེབས་དགོས་ཡ་དེ་ཨ་ནི་འདི་ག་རེ་རེད་ལབ་ན་དེ་སྒོར་གཞས་དེ་རང་རེད་དོ། བོད་གཞས་དེ་རང་རེད་དོ། བོད་གཞས་དེ་ནི་ཨ་ནི་བརྒྱུད་བྱས་ནས་ཨ་ནི་ཕ་མ་གི་སྤུ་གུ་ལ་སོ་སོའི་སྤུ་གུ་ལ་ཁྱོད་བོད་གཞས་ལྟ་ཨ། ཁྱོད་བོད་གཞས་སྦྱང་ཨ། ཁྱོད་བོད་པའི་གི་དུག་ལོག་གྱོན་ཨ་ལབ་ན་ལས་སླ་པོ་གོན་གི་མ་རེད་བ། ཡིན་ན་ཡང་ཁོ་རང་བཞིན་གྱི་བོད་གཞས་དེ་ལྟ་བསྡད་པ་ཡིན་ན་ཁོ་སྤུ་གུ་ཆུང་ཆུང་ནས་ཡར་ལྟ་ཡོང་དུས་སྒང་ལ་ཨ་ནི་རང་བཞིན་གྱི་གོམས་གཤིས་ཐེབས་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་སྒང་ལ་དེ་འདྲའི་གི་ཡོད་པའི་གི་ཁྱད་ཆོས་ཡོད་པའི་གི་ཨ་ནི་གཞས་དེ་གྱད་དེ་ད་འདི་ལྟ་རྒྱུ་ཡོད་མ་རེད་ད། དེ་ལ་འགྲོ་རྒྱུ་ཡོད་མ་རེད་ད། དེ་རྒྱ་མི་གི་རེད་ད། དེ་གཅིག་རེད་ད། གཉིས་རེད་ད་ལབ་ནས་རྣམ་རྟོག་དུ་མ་སོགས་དཀྲོག་གཏམ་སྤེལ་བྱས་ནས་རེད་བ། ཨ་ནི་རྣམ་རྟོག་བསླངས་བཞག་པ་ཡིན་ན་ཨ་ནི་རང་བཞིན་གྱི་ང་རང་ཚོ་ལ་མི་རིགས་ལ་འཐུས་ཤོར་འགྲོ་བ་གཅིག་དང་། ཨ་ནི་ང་རང་ཚོ་ལ་ཡོད་བསྡད་པ་དེ་ང་ཚོའི་མ་རེད་གཞན་གྱི་རེད་ལབ་བྱས་ནས་གཞན་པ་ལ་སྤྲད་བཞག་ཡ་ཅིག་དེ་འདྲ་ཞིག་རེད་འདུག་བ། བྱས་ཙང་འདི་འདུག་གང་ལ་རེད་ད། ངས་དང་པོ་དེ་ལ་ག་རེ་ལབ་ཡ་ཡོད་ལབ་ན། དཔེར་ན་ཆ་བཞག་ན་ཁ་ཤས་ཀྱིས་ལབ་འདུག་ད་ཁ་སང་རང་ང་མི་ནི་སོ་ཊ་ནས་ཡིན་པ་མི་གཅིག་ཨ་ནི་དྲ་རྒྱ་ཐོག་ལ་སྐད་ཆ་བཤད་བསྡད་འདུག་ཨ། ཁོ་ག་རེ་ལབ་ཀྱི་འདུག་ལབ་ན། འདི་སྒོར་གཞས་འདི་དེང་སང་གི་ཨ་ནི་ག་རེ་ལབ་ཀྱི་འདུག 8 beat drum། 8 beat། 8 beat ལ་ཨ་ནི་ག་ལབ་དགོས་རེད། 8 beat ལབ་ན་ད་ཅིག beat ལབ་ན་ལྡིང་ལྡིང་ལབ་ཡ་ཡོད་རེད་བ། དེ་འདྲའི་སྣ་བརྒྱད་ཡོད་ཀྱོག་དེ་ལ་ཨ་ནི་གཞི་བཞག་བཞག་ཀྱོག་གི་ཨ་ནི་གཞས་རེད། ད་འདི་རྒྱ་མི་གི་རེད། བྱས་ཙང་དེ་འདྲ་ལབ་བསྡད་ཀྱི་འདུག་ཨ། ཨ་ནི་8 beat ལབ་ཡ་དེ་རྒྱ་མི་གི་རེད། བས་ཁོ་ཐག་ཆོད་ནས་བཤད་ཀྱི་འདུག་ཨ། 8 beat ལབ་ཡ་དེ་ག་རེ་རེད་ལབ་ན་ཡུ་ནི་ཝར་སལ་རེད། 8 beat ལབ་ཡ་དེ་ང་ཚོའི་གི་སྒྲ་དབྱངས་ལབ་ཡ་ཅིག་ཡོད་རེད་བ། དེ་ཨ་ནི་འཛམ་བུ་གླིང་སྤྱིའི་ཁོ་རང་ལ་རེད་དེ། ཡུ་ནི་ཝར་སལ་བིཊ་ཁོ་རང་ལ་8 beat ཡོད་རེད། མང་ཤོས་དེ། ཨ་ནི་འདི་ང་རང་ཚོ་བོད་པ་དེ་ཡང་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཡོད་རེད་བ། ཡུ་ནི་ཝར་སི་ནང་ལ་ཡོད་དུས་སྒང་ལ་ཡུ་ནི་ཝར་སལ་8 beat དེ་ཨ་ནི་ཕོ་ལོ་བྱས་ཡིན་པ་རེད་བ། དེ་ཡིན་དུས་སྒང་ལ་འདི་རྒྱ་མི་གཅིག་པུ་ལ་དར་བསྡད་ཀྱོག་ཅིག་རེད་མི་འདུག་བ། ད་ ད་འདི་ནང་ནས་ང་རང་ཚོ་བོད་པ་ནང་ལ་ད་གཙོ་བོ་གཅིག་ག་རེ་རེད་ལབ་ན། 8 བིཊ་ནས་6 བིཊ་དེ་ཚུར་ལེན་གྱི་ཡོད་རེད། 6 བིཊ་ལབ་ན་ག་རེ་རེད་ལབ་ན། ད་ང་རང་ཚོ་བོད་སྐད་ནང་ལ་འཕུལ་ཚིག་ལབ་ཀྱི་འདུག་ཨ། ཏོ་རེ་མི་ཧྥ་སོ་ལ་ཐི། འོ་དེ་བདུན་ཞིག་ཡོད་རེད་བ། དེ་བདུན་དེ་ཨ་ནི་ད་དབྱངས་ཀྱི་འགྱུར་ཁུག་དེ་འདྲའི་ཡོང་ས་གི་ད་གཞི་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་8 བིཊ་ལབ་ཡ་དེ་ད་ང་ཚོ་གི་གཙོ་བོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ན། 8 བིཊ་ལབ་ཡ་དེ་ཌྲམ་དེ་རེད། རྔ་དེ་གི་དེ་ལ་ཨ་ནི་གཞི་བཞག་ན། ད་དེ་ཡིན་གཅིག་མིན་གཅིག་དེ་རྒྱ་མི་གི་རེད་ལབ་ན་རེད། ད་དེ་རྒྱ་མི་ལ་8 བིཊ་ལབ་ཡ་དེ་དང་པོ་དང་པོ་ཡོང་ཡ་དེ་ག་བ་ནས་ཡོང་གི་ཡོད་རེད་ལབ་ན། 8 བིཊ་དེ་ཡུ་ནི་ཝར་སལ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་འབྱུང་ཁུངས་གཙོ་བོ་དེ་ཡང་ག་རེ་རེད་ལབ་ན། ཨ་ནི་འདི་རེད། ནུབ་ཕྱོགས་ཀྱི་ཨ་ནི་ང་ཚོ་གི་རོལ་མོ་རོལ་ཆས་ཡོད་ར། ནུབ་ཕྱོགས་ཀྱི་ཨ་ནི་སྒྲ་དང་རོལ་མོ་དེ་གི་ཨ་ནི་ཅིག་མཐོ་དམན་ཅིག་ཡོད་ར། མཐོ་དམན་བར་གསུམ། ད་སྒྲ་མཐོ་བ་ཡོད་རེད། སྒྲ་དམའ་བ། སྒྲ་འབྲིང་བ་དེ་འདྲ་ཡོང་གི་རེད་བ། དེ་གི་ཨ་ནི་གཞི་བཞག་ས་དེ་ལ་ཨ་ནི་8 བིཊ་འདུག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནུབ་ཕྱོགས་ནས་དར་ནས་རྗེས་ལ་འཛམ་བུ་གླིང་ཆ་ཚང་གིས་དེ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། མ་གཞི་དེ་རྒྱ་མི་གཅིག་པུ་གིས་བེད་སྤྱོད་བྱེད་བསྡད་ཤོག་ཅིག་མ་རེད། འདི་ཡིན་དུས་སྒང་ལ་འཛམ་བུ་གླིང་གི་བེད་སྤྱོད་བྱེད་བསྡད་ཀྱོག་ཅིག་ཡིན་པ་སོང་ཙང་། ཨ་ནི་འཛམ་བུ་གླིང་འདིའི་ནང་ལ་བོད་པ་ཡང་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་བོད་པས་ཡང་བེད་སྤྱོད་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདི་8 བིཊ་ལབ་ཡ་དེ་ཡིན་གཅིག་མིན་གཅིག་རྒྱ་མི་གི་ཡིན་དགོས་ཡ་དེ་རྩ་བ་ཉིད་ནས་ཁྱབ་ཀྱི་མི་འདུག་དེ་གཅིག་ཞུ་ཡ་ཡིན་རེད་བ། ད་དེ་ནས་གཉིས་པ་དེ་ལ་ག་རེ་ལབ་རེད། ཕུ་ཐུང་རིང་པོ་གོན་ན་འགྲིག་གི་མི་འདུག་ལབ་ཤི་འདུག་བ། ཕུ་ཐུང་རིང་པོ་དེ་དངོས་གནས་ཁོ་རང་བོད་པ་རང་གི་ཨ་ནི་ཆ་འདི་རེད་ཤག་དེ་ངས་ད་ལྟ་ངས་བོད་པའི་གི་གཞས་དང་རྒྱ་མི་གི་གཞས་ཀྱི་བར་གྱི་ཨ་ནི་དབྱེ་བ་ཁྱད་པར་ག་འདྲ་ཡོད་མེད་དེ་ངས་རྗེས་ལ་བཤད་དགོས་རེད་བ། དེའི་སྒང་ལ་འདུག་ས་ཡིན་ན། བོད་པའི་གི་གཞས་ཡིན་པ་ཡིན་ན་ཕུ་ཐུང་རིང་པོ་གོན་ཡ། ཨ་ནི་རྒྱ་མི་ཡིན་ན་རེད་ད། དེ་ཕུ་ཐུང་ཡོད་ག་རེ་ཡོད་མ་རེད། ཁོ་ཚོ་ལ་ག་རེ་རེད་ན་ལག་པ་ལ་རི་བིན་དམར་པོ་ཞིག་གོན་ཁྱེར་བྱས་ནས་རས་དམར་པོ་ཞིག་ད་འདི་ད་དུང་རེད་ད། ང་ཚོ་དཔེར་ན་ཆ་བཞག་ན་སློབ་གྲྭ་འདི་བ་ལ་སྔོན་མ་ང་ཚོ་སློབ་གྲྭ་ཡིན་དུས་སྒང་ལ་ཨ་ནི་ཅིག་སློབ་གྲྭའི་གི་དུས་ཆེན་སྐབས་ལ་ཀེ་ལི་སི་ཐེན་ཨེག་སར་སའི་ཛི་ལབ་ཞིག་ཡོད་རེད། ཨ་ནི་ཅིག་རུ་སྒྲིག་དང་པོ་རུ་སྒྲིག་བཏང་ར། རུ་སྒྲིག་བཏང་ཚར་བའི་རྗེས་ལ་ད་རུ་སྒྲིག་འདི་ད་དམག་གི་ཨ་ནི་འདི་རེད་དོ། དམག་མི་གི་ཨ་ནི་དེ་ནི་བྱུང་འགྲོ་ཞིག་རེད་ཤག་ད་འདིའི་གི་རྗེས་ལ་ཨ་ནི་སློབ་གྲྭ་ཨ་ནི་ཅིག་གི་ལུས་རྩལ་ལབ་ཀྱི་རེད། ང་ཚོ་གི་ལུས་རྩལ་ལབ་ཀྱི་རེད། ཨ་ནི་ཨིན་ཇིའི་ནང་ལ་ཀེ་ལི་སི་ཐེན་ཨེག་སར་སའི་ཛི་ལབ་ཀྱི་ཡོད་རེད། དེའི་ཨ་ནི་ད་འདིའི་བར་ལ་ཨ་ནི་ང་རང་ཚོ་སྤུ་གུ་དེ་ཚོ་ལ་ད་ལུས་རྩལ་དགེ་རྒན་གྱི་སྤུ་གུ་ཁ་ཤས་ཨ་ནི་རི་བིན་དམར་པོ་འཁྱེར་བཅུག་ཁ་ཤས་སེར་པོ་འཁྱེར་བཅུག་ཁ་ཤས་སྔོན་པོ་འཁྱེར་བཅུག་ལག་པ་ལ་རོ། ཨ་ནི་འོ་འདི་བྱས་ནས་ཨ་ནི་ལུས་རྩལ་རྩེ་ཡ་ཞིག་ཡོད་རེད། ད་འདི་ཀེ་ལི་སི་ཐེན་ཨེག་སར་སའི་ཛི་ལབ་ཀྱི་རེད། ད་འདི་ལག་པ་ལ་རི་བིན་ཁུར་ཡ་ཞིག་འདུག་བ། དེའི་དངོས་གནས་ཁོ་རང་རྒྱ་མི་གི་རེད་ཤག་ང་ཚོ་བོད་པ་ག་ཅིག་དེ་ཨ་ནི་ཅིག་གི་གཞས་འཁྲབ་པའི་སྐབས་ལ་ཨ་ནི་དངོས་གནས་ཁོ་རང་གི་ད་འུ་འཇུག་ཡིན་ན་ཕུ་ཐུང་རིང་པོ་གོན། ད་ཕྱུ་པ་དེ་ད་ཕྱུ་པ་ཕུ་ཐུང་རིང་པོ་ཡོད་ཡ་དེ་སྤྱིར་བཏང་ཁམས་པ་གི་ཕྱུ་པ་རེད། ཡིན་པ་ཡིན་ན་ཡང་རེད། ད་འུ་འཇུག་ཕུ་ཐུང་རིང་པོ་ཚང་མས་གི་གོན་བྱས་ནས་གཞས་འཁྲབ་དུས་སྒང་ལ་རེད། ད་དམིགས་བསལ་གྱི་ཕུ་ཐུང་རིང་པོ་གོན་དེ་བོད་པ་རང་གི་ལུགས་སྲོལ་རེད་ཤག་དེ་བོད་པ་རང་གི་བྱེད་སྒོ། ད་འདི་བར་ལ་ཨ་ནི་སྤྱིར་བཏང་གི་རེད། ད་ད་དུང་ང་ཚོ་སྒོར་གཞས་འདི་གས་དེ་ལ་ཨ་ནི་རྒྱ་མི་གི་གཅིག་རེད་གཉིས་རེད་ལ་དེ་ངས་འདི་མང་ཆེ་གཅིག་ཨ་ནི་སྒོར་གཞས་མ་འཁྲབ་མཁན་དེ་ཚོའི་ནང་ནས་ཡོང་གི་འདུག་ཨ། ད་ང་ཚོ་ཞིབ་འཇུག་ཡག་པོ་ཞིག་བསམ་བཏང་པ་ཡིན་ན་རེད། ད་སྒོར་གཞས་འཁྲབ་མཁན་དང་མ་འཁྲབ་མཁན་ནང་ནས་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་སྒོར་གཞས་འཁྲབ་མཁན་འདི་མང་ཆེ་དེ་ཨ་ནི་ས་ཆ་ག་བ་ལ་འགྲོ་ན་ཁམས་པ་རེད་ཤག་ཁམས་པ་དེ་ཚོ་གིས་སྒོར་གཞས་འཁྲབ་ཀྱི་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་རེད་བ། ཨ་ནི་གཞས་དེ་ཚོ་ཚང་མ་རེད་ད་ཁམས་གཞས་རེད། གཞས་ད་སྒོར་གཞས་འཁྲབ་མཁན་དེ་ཚོ་ནང་འདུག་ལྟ་བསྡད་ན་བརྒྱ་ཆ་ལ་དཔག་པ་ཡིན་ན་རེད་བ། བརྒྱ་ཆ་100་ནས་90་དེ་ཁམས་པའི་གི་གཞས་རེད་རེད་བ། ཁམས་པའི་གི་གཞས་རྐྱང་རྐྱང་རེད། དེ་ཡིན་དུས་སྒང་ལ་ད་གཞས་མ་འཁྲབ་མཁན་དེ་ཚང་མ་རེད་ད་ཁམས་པ་མ་ཡིན་པ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་དབུས་གཙང་དང་སྟོད་པ་དང་ཨ་ནི་ད་མངའ་རིས་པ་ཡང་ཡོད་རེད། ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཁམས་པ་མ་ཡིན་པ་ཅིག་གིས་ཁམས་པའི་གི་གཞས་ལ་འགྲེལ་བཤད་རྒྱག་ཡ་ལྷག་ཡོད་མ་རེད། དངོས་གནས་བྱས་ན། རྒྱ་གཞས་རེད་དང་རྒྱ་གཞས་མ་རེད་ལབ་ཡ་ལྷག་པར་ཡོད་མ་རེད། ག་ལབ་ན་ཁོ་སོ་སོའི་གཞས་མིན་དུས་སྒང་ལ་མི་ད་ལུང་པ་གཞན་པ་གི་གཞས་དེ་ཚོ་དེ་ག་འདྲ་ཡོད་མེད་དེ་རེད། ད་སོ་སོ་ལ་རྒྱུས་མངའ་གང་ཡང་ཡོད་མ་རེད་བ། དེ་མ་གཏོགས་སོ་སོའི་གི་ལུང་པའི་གི་གཞས་མེད་ན་ཨ་ནི་བོད་གཞས་མ་རེད་ལབ་ཡ་གི་ཨ་ནི་ཐོབ་ཐང་དེ་ག་བ་ནས་བྱུང་བ་རེད། ད་ཐོབ་ཐང་དེ་ཡོད་ག་རེ་ཡོད་མ་རེད་བ། བོད་གཞས་ལབ་ན་ཨ་ནི་ག་རེ་ལབ་ཀྱི་ཡོད་ལབ་ན་བོད་རྒྱལ་ཁབ་དེ་གི་གཞས་རེད་དང་མ་རེད་དེ་ལབ་ཀྱི་ཡོད་རེད་མ་གཏོགས་པའི་ལུང་ཚན་གྱི་གཞས་ལུང་ཚན་སོ་སོའི་ལུང་ཚན་ཡོད་དེ་ཀྱོག་གི་གཞས་དེ་རེད་དང་མ་རེད་དེ་ལབ་ཀྱི་ཡོད་མ་རེད་བ། བོད་གཞས་ལབ་དུས་སྒང་ལ་ཨ་མདོའི་གཞས་ཡིན་ན་ཡང་བོད་གཞས་རེད་རེད་བ། ཁམས་པའི་གཞས་ཡིན་ན་ཡང་བོད་གཞས་རེད་རེད་བ། སྟོད་པའི་གཞས་ཡིན་ན་ཡང་བོད་གཞས་རེད་རེད་བ། དབུས་གཙང་གཞས་ཡིན་ན་ཡང་དབུས་པ་གི་གཞས་ཡིན་ན་ཡང་བོད་གཞས་རེད། གཙང་པ་གི་གཞས་ཡིན་ན་ཡང་བོད་གཞས་རེད། མངའ་རིས་ཀྱི་གཞས་ཡིན་ན་ཡང་བོད་གཞས་རེད། དེ་དུས་སྒང་ལ་རེད་བ། བོད་གཞས་མ་རེད་ལབ་ས་ཁོ་རང་ལྷག་ཡོད་མ་རེད། དང་པོ་དེ་རེད་ད། ད་བོད་གཞས་རེད་ར། བོད་གཞས་ཡིན་པ་ཡིན་ན་ད་ལུང་པ་སོ་སོའི་ལུང་པ་མེད་མགྱོགས་ཅིག་ཡིན་པ་ཡིན་ན། སོ་སོ་མིན་པའི་སོ་སོ་གི་ལུང་པ་མ་ཡིན་པ་ཨ་ནི་ལུང་པ་གཞན་པ་ཅིག་གི་གཞས་ཡིན་པ་ཡིན་ན། འདི་སོ་སོ་གི་གཞས་དེ་རེད་ད། ག་རེ་ཡིན་མིན་ཁོ་རང་དང་པོ་དབྱེ་བ་ཕྱེ་ཐུབ་མ་རེད། རྒྱ་གཞས་ཡིན་མིན་གྱི་དབྱེ་བ་ཕྱེ་ཐུབ་མ་རེད་བ། ད་ཁམས་པ་མི་གཅིག་གིས་རེད་བ་འདི་བོད་གཞས་མ་རེད་ལབ་ན་རེད་ད། ད་འདི་ལ་ཡང་ཏོག་ཙམ་ཅིག་ཨ་ནི་གཞི་བཞག་ས་ཅིག་དང་རྩད་གཅོད་བྱེད་ས་ཅིག་ཨ་ནི་ག་རེ་ལབ་དགོས་རེད། ཉམས་ཞིབ་བྱེད་ས་གི་གཞི་ཅིག་ཡོད་རེད། ག་རེ་ལབ་ན་ཁོ་ལབ་མཁན་གྱི་མི་དེ་ཁམས་པ་རེད་བ། དེ་ཡིན་དུས་ག་ལ་ང་ཚོའི་འཁྲབ་བསྡད་ཀྱོག་དེ་ཡང་མང་ཆེ་ཅིག་ཁམས་གཞས་རེད་བ། ད་དེ་ཡིན་དུས་ཨ་ནི་ད་དེ་བོད་གཞས་རེད་དང་རེད་མི་འདུག་ལབ་ནི་རྩད་གཅོད་བྱེད་ཡ་ཅིག་ལྷག་དེ་རེད། ག་ན་ཁོ་མི་དེ་ཁམས་པ་ཡིན་དུས་གང་ལ་ཁོ་རང་གི་ལུང་པའི་གི་གཞས་དེ་གས་དེ་ལ་རྒྱུས་མངའ་ཆེ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་ལྟ་བོད་གཞས་ནང་ལ་རེད་དེ་དེ་ཨ་ནི་རྒྱ་མི་གི་གཞས་རེད། རྒྱ་མི་གི་གཅིག་རེད་གཉིས་རེད་ལབ་དེ་ཡིན་དེ་མང་ཆེ་དེ་རེད་ད། སྒོར་གཞས་མ་འཁྲབ་མཁན་ཨ་ནི་དེ་ཡང་རེད་ད། ཨ་ནི་ཁམས་པ་མིན་པ། ཨ་ནི་ང་རང་ཚོའི་གི་ད་བོད་པ་གཞན་པ་དེ་ཚོ་གི་ལབ་བསྡད་ཀྱི་འདུག་བ། བྱས་ཙང་འདི་ངས་འདུག་སེ་ལྟ་དུས་གང་ལ་རེད་ད། ང་རང་གི་ཐོག་ནས་ད་རྒྱུ་མཚན་བསམ་བློ་བཏང་བས་ན་དེ་ཏག་ཏག་ཁྱོན་ནས་ར་བསྡད་ཀྱི་མི་འདུག་ཨ་ནི་དེ་ད་དང་པོ་སྤྱི་བཏང་གི་ཐོབ་ཐང་ཡང་ཡོད་མ་རེད་ར། ཨ་ནི་ཐོབ་ཐང་ཡོད་མེད་སྐད་ཆ་མ་རེད། དང་པོ་ངས་ལབ་རེད་ད། ཨ་ནི་མི་དེ་ལ་རེད་ད། གཞས་དེའི་སྒང་ལ་རྒྱུས་མངའ་ག་ཚོད་ཡོད་མེད་དེ་ཅིག་གཞི་བཞག་དགོས་ཀྱི་ཡོད་རེད་བ། ད་སྟོད་པ་མི་གཅིག་གིས་རེད་ད། ཁམས་གཞས་དེ་བོད་གཞས་མ་རེད་ལབ་ན་རེད་བ། ད་ཁོ་ལ་ཨ་ནི་ཁམས་པ་གི་གཞས་ཀྱི་ག་ཚོད་ཙམ་ཅིག་གི་ཨ་ནི་སློབ་སྦྱོང་ཡོད་རེད། ག་ཚོད་ཙམ་ཅིག་གི་ཁོ་གི་རྒྱབ་ལོགས་ལ་ཨ་ནི་འདི་ཤེས་རྟོགས་ག་ཚོད་ཙམ་ཡོད་རེད། གོ་རྟོགས་ག་ཚོད་ཡོད་དེ་ལྟ་དགོས་ཀྱི་རེད་བ། དེ་ལྟ་དགོས་དུས་གང་ལ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁམས་པའི་མི་གཅིག་གིས་རེད་ད། སྒོར་གཞས་དེ་རྒྱ་གཞས་རེད་ཤག་ལབ་ན། ཏོག་ཙམ་ཅིག་གཞི་བཞག་ས་ཡོད་རེད། ག་རེ་ལབ་ན་ཁོ་འདི་གཞས་དེ་ཁམས་གཞས་ཡིན་དུས་གང་ལ་ད་ཁོ་རང་གི་ལུང་པ་དང་ཏག་ཏག་མཐུན་གྱི་མི་འདུག་ན། ཨ་ནི་ཁོས་གི་རེད་ད། ད་འདི་སྐྱོན་འདི་བཏོན་པ་ཡིན་པ་ཡིན་ན་ཁོས་གི་འདི་སྐྱོན་བཏོན་ས་ལ་གཞི་ཅིག་ཡོད་རེད་བ། ད་འདི་མ་ཡིན་པ་ཡིན་ན་ཨ་ནི་གཞི་ཁོ་རང་མི་འདུག་ཨ། བྱས་ཙང་འདི་ཡིན་དུས་གང་ལ་རེད་ད། ང་ཚོས་ཨ་ནི་སྒོར་གཞས་དེ་རྒྱ་གཞས་རེད་ལབ་བྱས་ནས་མང་པོ་ཅིག་གིས་ལབ་པའི་རྒྱུ་མཚན་ལ་བརྟེན་བྱས་ནས། ཨ་ནི་ཡང་སྒོར་གཞས་འཁྲབ་མཁན་གྱི་ནང་ནས་ཡང་ད་ནམ་རྒྱུན་ནས་སྒོར་གཞས་རང་འཁྲབ། ཨ་ནི་དེའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཞེ་དྲག་ཞེ་དྲག་དོ་སྣང་མེད་མཁན་དེ་ཚོ་དོགས་པ་ཟ་འགྲོ་གི་འདུག་ཨ། བྱས་ཙང་ངས་ད་དེ་རིང་ག་རེ་རེད་ཟེར་ལབ་པ་ཡིན་ན། སྒོར་གཞས་དང་རྒྱ་མི་གཞས་བར་ལ་ཁྱད་པར་དེ་ངས་བཤད་ཀྱི་ཡིན་རེད་བ། དང་པོ་ངས་ལ། ད་ཁོ་ཚོ་གཉིས་ཀྱི་རྒྱབ་ལྗོངས་འདྲ་བོ་འདྲ་བོ་རེད། ག་རེ་རེད་ལབ་ན། ལོ་1500་འདྲ་བོ་ཞིག་གི་སྔོན་ལ། ད་གཉིས་ཆ་ལ་གཞས་ཡོད་བསྡད་པ་རེད། འདི་ནི་ད་ལོ་500་གོང་དེ་བ་ན་དཔེར་ན་རྒྱ་མི་གི་ད་ལྟ་འདི་ག་ལབ་རེད། ཆིང་རྒྱལ་རབས་དེ་ཚོའི་སྒང་ལ་ཨ་ནི་བོད་པ་གི་གཞས་དེ་ཡོད་བསྡད་པ་རེད། ད་བོད་གཞས་དེ། ང་རང་ཚོའི་གི་བོད་པའི་གི་ད་ཁྲི་སྲོང་ལྡེ་བཙན་རེད། ཁྲི་རལ་པ་ཅན་རེད། དེ་ཚོའི་སྒང་ལ་རེད། ད་བོད་གཞས་དེ་ཡོད་བསྡད་པ་རེད། ཨ་ནི་འདི་ནི་ག་ལེ་ག་ལེ་ལ་ད་ཨ་ནི་ཅིག་ཡག་པོ་བསམ་བློ་བཏང་ཡོང་པ་ཡིན་ན། འཁྲབ་སྟངས་ཀྱི་ཐོག་ནས་གཟུགས་པོ་གི་འགུལ་སྐྱོད་བཏང་ཡ་ཞིག་ཡོད་རེད་བ། བོད་གཞས་དེ་གཙོ་བོ་ག་བ་ནས་འགུལ་སྐྱོད་བཏང་དགོས་ཡོད་རེད་ན། གཅིག་ལག་པ་བྱེད་རེད་བ། ལག་པ་ལབ་ན་དཔུང་པ་འདི་ནས་ནི་བྱེད་རེད་བ། དེ་ནས་སྐེད་པ་བྱེད་རེད་བ། དེ་ནས་པུས་མོ། དེ་གསུམ་ནི་འགུལ་སྐྱོད་བཏང་གི་འདུག་ད་འགུལ་སྐྱོད་བཏང་ས་གི་འགུལ་སྐྱོད་བཏང་ས་དང་ཕར་ཚུར་ལ་ཅིག་གཡས་སྒྱུར་གཡོན་སྒྱུར་བཏང་གི་ཡོད་ན་རེད། གུག་གུག་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་མང་ཆེ་དེ་བོད་པའི་གི་གཞས་ཡིན་པ་ཡིན་ན། ལག་པ་དང་དཔུང་པ། ཨ་ནི་པུས་མོ། སྐེད་པ། དེ་གསུམ་དེ་རེད། དེ་གསུམ་དེ་ཨ་ནི་འགུལ་སྐྱོད་བཏང་བྱས་ནས་ཨ་ནི་འགྲོ་ཡ་དེ་ལ་ཨ་ནི་བོད་གཞས་ལ་དེ་མང་ཆེ། བོད་པ་ལ་དེ་བོད་པའི་གི་གཞས་ལ་དེ་ཡོད་པ་རུ་ཆགས་བསྡད་ཡོད་རེད། ད་རྒྱ་མི་གི་གཞས་དེ་ལ་དེ་ཡོད་མ་རེད། ཁ་ཐུག་ཁོ་རང་དེ་ནས་རེད། ད་ཅིག་ཏོག་ཙམ་ཨེ་འདྲའི་གཟུགས་པོ་ཅིག་གཟུགས་པོ་ཆ་ཚང་འདྲ་བོ་ཅིག་མཉམ་ཆ་སྟོན་གྱི་ཡོད་པའི་བཟོ་འདྲ་བོ་ཅིག་བྱས་ནས་ཨ་ནི་ཀ་ལེ་སི་ཐེན་ཨེ་རོ་བེ་ཊིག་ལབ་ཀྱི་རེད། ད་དེ་ལ་ཨེ་རོ་བིག་འདྲ་བོ་ཞིག་ལབ་ཀྱི་འདུག་ད་དབྱིན་ཇི་སྐད་ཐོག་ནས། རྦད་དེ་གཟུགས་པོ་དང་རྐང་པ་དང་ལག་པ་དང་ཆ་ཚང་རེད། ད་མཉམ་དུ་འདྲ་བོ་ཞིག་འགྲོ་གི་ཡོད་པ་ཡིན་ན་འདི་རྒྱ་མི་གི་གཞས་རེད། ད་ལྟ་ང་ཚོ་སྒོར་གཞས་དེ་ཚོ་ཅིག་ལྟ་དེ་འདྲའི་འགྲོ་ཡ་ཅང་མེད་རེད། གཞས་ཚང་མ་ལ་རེད། ད་ལག་པ་བེད་སྤྱོད་བྱེད་ཀྱི་ཡོད་རེད། སྐེད་པ་བེད་སྤྱོད་བྱེད་ཀྱི་ཡོད་རེད། པུས་མོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་གཞས་ཀྱི་དེ་བེད་སྤྱོད་བྱས་ནས་བོད་གཞས་དེ་ག་དུས་ནས་བའུན་སི་བྱེད་ཀྱི་རེད། བའུན་སི་ལབ་དུས་སྒང་ལ་ཡར་མཆོང་གི་ཡོད་རེད། ཡར་མཆོང་གི་ཡོད་པའི་གི་ཨ་ནི་འདི་ཡོད་རེད། ག་རེ་ཟ། བཟོ་ལྟ་ཡོད་རེད། བོད་གཞས་ད་ལྟ་སྒོར་གཞས་ཚང་མ་ལ་བལྟ་བ་ཡིན་ན་རེད། ད་འགུལ་སྐྱོད་བཏང་ས་དེ་ཚང་མ་སྐེད་པ་རེད། ཨ་ནི་པུས་མོ་རེད། ཨ་ནི་དཔུང་པ་རེད། ལག་པ་རེད། དེ་མ་གཏོགས་པའི་གཟུགས་པོ་ཚང་མ་མཉམ་དུ་ཨེ་འདྲའི་གཟུགས་པོ་ཡར་འགྲོ་ནས་གཟུགས་པོ་ཆ་ཚང་ཡར་འགྲོ་ཡ་ཅིག་དང་གཡོན་ལ་འགྲོ་ནས་གཟུགས་པོ་ཆ་ཚང་གཡོན་ལ་འགྲོ་ཡ་དེ་འདྲ་ཡོད་མ་རེད། དེ་ནི་བོད་གཞས་ཡིན་པ་ཡིན་ན། རྐང་པ་གཡས་པ་དང་ལག་པ་གཡས་པ་ག་དུས་ཡིན་ན་མང་ཆེ་དེ་མཉམ་དུ་འགྲོ་གི་འདུག་ཨ། རྒྱ་མི་གི་འདི་ཡོད་མ་རེད། དེ་གི་ཁོ་རོ་སི་འགྲོ་གི་ཡོད་རེད། ད་རྒྱ་མི་གི་གཞས་དེ་ཡིན་ན་ལག་པ་གཡས་པ་དང་རྐང་པ་གཡོན་མ་ ཨ་ནི་ལག་པ་གཡོན་མ་དང་རྐང་པ་གཡས་པ་ཁོ་རོ་སི། ཨ་ནི་དམག་མི་གི་འགྲོ་སྟངས་ཤིག་ཡོད་རེད་བ། དེ་འགྲོ་བ་ཡིན་ན་རེད་དེ་རྒྱ་མི་གི་ཆགས་འགྲོ་གི་ཡོད་རེད། དེ་འདྲ་གཅིག་ཀྱང་ཡོད་མ་རེད། ད་ལྟ་ང་ཚོ་གི་སྒོར་གཞས་འཁྲབ་ཕྱོགས་དེ་ནང་ལ། ད་འདི་འདི་འདྲས་སུ་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཕ་གི་གི་ཨ་ནི་རྒྱ་མི་གི་གཞས་རེད་ལབ་ནས་ལབ་བསྡད་པའི་སྒང་ཞིག་ལ་ཡང་ཁོ་ཚོ་ལ་ཁོ་ཚོ་གི་རྒྱུ་མཚན་འདི་དང་འདི་ལ་བརྟེན་བྱས་ནས་ཨ་ནི་འདི་རྒྱ་མི་གཞས་རེད་ལབ་ནས་ཁུངས་སྐྱེལ་ས་དང་ལུང་དྲང་ས་གང་ཡང་མི་འདུག་བ། ད་ངས་ད་ལྟ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། འདི་ངས་ག་ལ་གང་འཚམ་ཅིག་ངས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་ནས་ཨ་ནི་ངས་ཀྱི་དེའི་སྒང་ལ་ད་ཁྱད་པར་དེ་སྟོན་བྱས་ནས་ངས་ད་ལྟ་བཤད་ཀྱི་ཡོད་རེད་བ། དེ་ནི་ད་གདོང་པ་གི་རྣམ་འགྱུར་ཅིག་ལྟ་ཡ་ཡོད་རེད། གདོང་པ་གི་རྣམ་འགྱུར་དེ་བོད་གཞས་འཁྲབ་ཡོང་དུས་ག་ལ་ག་དུས་ཡིན་ན་རེད། གདོང་པ་ལ་འཛུམ་མདངས་ཡོད་རེད། གདོང་པ་ལ་འཛུམ་མདངས་བྱས། ཨ་ནི་ཅིག་སྣང་བ་སྐྱིད་པོ་གི་དེ་ཡོད་རེད། ག་རེ་ཟ། ཚོར་སྣང་དེ་ཡོད་རེད། ཨེགས་པི་རེ་ཤན་ལབ་ཀྱི་རེད་བ། རྒྱ་མི་ལ་འདི་ཡོད་མ་རེད། རྒྱ་མི་ག་རེ་ཡོད་རེད། འདུག་སེ་བྱས་ནས་དཔེ་ཁོ་རང་ཀ་ལ་སིག་ལབ་ཀྱི་རེད་བ། ཀ་ལ་སིག་ག་རོ་ཅིག་ཁོ་རང་ཚོ་ཨར་ཊི་ཡིན་མདོག་མདོག་འདྲ་བོ་ཅིག་ཨར་ཊི་ལབ་ན་ཅིག་སྒྱུ་ག་ལབ་རེད། ད་སྤྱིར་བཏང་གི་ད་རེད། ད་འདི་ལ་འདི་ལབ་ཀྱི་རེད་བ། སྒྱུ་རྩལ་ལབ་ཀྱི་ཡོད་རེད། ད་སྒྱུ་རྩལ་འདི་ང་རང་ཚོ་བོད་པའི་གི་གཞས་དང་ཞབས་བྲོ་ཚང་མ་ལ་སྒྱུ་རྩལ་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་སྒྱུ་རྩལ་འདི་སྒྱུ་རྩལ་གྱི་ནང་ནས་ད་ཅིག་ཀ་ལ་སིག་ལབ་ཀྱི་རེད། ཀ་ལ་སིག་ལབ་དུས་སྒང་ལ་ཅིག་རྒྱབ་ལྗོངས་ག་རོ་ཅིག་མར་ཤལ་ཨར་ཊི་ལབ་ཀྱི་འདུག་ང་ཚོ་ད་ལྟ་འདི་རྐང་པ་ལག་པ་འདུག་སེ་བརྐྱངས་བྱས་ནས་ཅིག་ཡར་མར་གཟུགས་པོ་གང་ཚང་གི་འཁྲབ་འཛིང་ཡ་ཤོད་ར། དེ་ཚོའི་གི་ཡ་ཏོག་ཙམ་ཡོད་དེ་སྐྱོ་འདྲ་བོ་ཅིག་འོ་འདི་འདྲའི་གི་རྣམ་འགྱུར་གདོང་པ་སི་རི་ཡ་སི་རེད། ག་རེ་བྱས་གདོང་པ་ལ་འཛུམ་མདངས་ཡོད་མ་རེད། དེ་གཅིག་རེད། དེ་ནས་བོད་པའི་གི་གཞས་འཁྲབ་ཡོང་དུས་སྐབས་ལ་གུག་གུག་བྱེད་དུས་གུག་གུག་བྱས་ཡོད་རེད། ཨ་ནི་མང་ཆེ་ཆེ་རེད། ད་ཡང་གུག་གུག་བྱས་ནས་པུས་མོ་དེ་འགུལ་སྐྱོད་བཏང་། པུས་མོ་དེ་སྒང་ལ་མཆོང་རྐྱང་འདུག་སེ་གློད་བྱས་ནས་རེད་བ། ཨ་ནི་འདུག་སེ་བྱས་ནས་སྐེད་པ་ནས་གུག་གུག་བྱས་ཡ་ཞིག་རེད། རྒྱ་མི་གཞས་དེ་ཆ་ཚང་ལ་རེད། ད་གུག་གུག་བྱས་དེ་ཡོད་གི་རེད་ཡོད་མ་རེད། ད་ད་ལྟ་ང་རང་ཚོ་གི་ཡང་ཁ་ཤས་ཅིག་སྒོར་གཞས་ལ་ཡང་ག་ལབ་རེད། སྐྱོན་བརྗོད་བྱེད་མཁན་ཁ་ཤས་ཅིག་གིས་གུག་གུག་བྱས་ནས་ཨ་ནི་བུ་མོ་དེ་ཚོ་རྐུབ་འདུག་སེ་བརྐྱངས་ནས་འགྲོ་གི་འདུག་རེད་བ། དེ་འདྲས་ལབ་ཀྱི་འདུག་དེ་བོད་གཞས་རང་རེད་ཤག་ཁོ་གུག་གུག་བྱས་ནས་རེད། ད་རྐུབ་རྒྱབ་ལ་བརྐྱང་གི་རེད་བ། དེ་ད་དེ་རང་བཞིན་ཆགས་ཀྱི་རེད་བ། མ་གཏོགས་པའི་རྒྱ་མི་གི་གཞས་དེ་རེད། ད་རྐུབ་བརྐྱང་ཡ་ཁོ་རང་མི་འདུག་དེ་ག་རེ་རེད་འདུག་ལབ་ན། ཁོ་ཁ་ཐུག་ཁོ་རང་རེད། ད་གཟུགས་པོ་རྦད་འདྲོང་པོ་ཞེ་པོ་ཅིག་བྱས་བྱས་ནས་འགྲོ་དགོས་ཞིག་རེད་འདུག་བ། བྱས་ཙང་འདི་གི་ཨ་ནི་དབྱེ་བ་དེ་རེད། ད་མར་ག་རེ་བྱས་རེད། ད་ད་ལྟ་ང་ཚོའི་གི་སྒོར་གཞས་འཁྲབ་བསྡད་པ་དེ་ཆ་ཚང་ཅིག་རེད། ད་ཨ་ནི་འདི་རེད། ག་རེ་ཟ། བོད་གཞས་རང་རེད། ད་འདི་ནི་གཞས་ཀྱི་ཚིག་དབྱངས་དེ་ཚོ་ད་རེད། ད་བརྒྱ་ཆ་100་ནས་100་ཁོ་རང་རེད། ད་བོད་གཞས་རེད། དེ་ལ་རེད། ད་ཨ་ནི་ལྷད་ཅི་ཡང་ཅིག་ཡོད་མ་རེད། ད་གཟུགས་པོ་གི་འགྱུར་ཁུག་ཁ་ཤས་ཁ་ཤས་ལ་ཏོག་ཙམ་ཏོག་ཙམ་མ་འདྲ་མ་འདྲ་དེ་འདྲས་ཡོད་སྲིད་ཀྱི་རེད་རེད་བ། ཡིན་ན་ཡང་རེད། ད་དེ་ཡང་ག་རེ་ཟ། རྒྱ་མི་རང་རེད་པས་ལབ་ན་རྒྱ་མི་གི་དེ་གི་ཉེ་འཁོར་ལ་སླེབས་ཀྱི་ཡོད་མ་རེད། རྒྱ་མི་གི་སི་ཊལ་དེ་གི་ཉེ་འཁོར་ལ་སླེབས་ཁོ་རང་ཡོད་མ་རེད། རྒྱ་མི་གི་གཟུགས་པོ་འཁྱེར་སྟངས་ཅིག་ཡོད་རེད་བ། གཟུགས་པོ་འཁྱེར་སྟངས་ལག་པ་འཁྱེར་སྟངས་ཅིག་ཡོད་རེད་བ། ད་དེ་ང་ཚོ་གི་མང་པོ་ཅིག་གི་རེད། ད་ལག་པ་མཐོ་པོ་ལ་ད་གཞི་བཞག་ས་མང་ཆེ་ཅིག་ག་བ་ལ་གཞི་བཞག་གི་འདུག་ལབ་ན་རེད། ད་ང་ཚོ་ད་ལྟ་འདིའི་ནང་ལ་ཨ་ནི་ཤན་ཡུ་ལབ་ཡ་ཞིག་ཡོད་རེད། ཤན་ཡུ་ལབ་ཡ་དེ་རྒྱ་མི་གི་ད་ལྟ་ཧྥ་ལན་ཀོང་ཌ་ཧྥུ། ཧྥ་ལན་ཀོང་གི་བཟོས་བཞག་ཀྱོག་རེད། ཁོ་ཚོ་གི་ད་འདི་གི་ཧྥ་ལན་ཀོང་ཨིན་སི་ཊི་ཊུ་ཊི་ལབ་ཀྱི་འདུག་ཨ། དེ་ཨ་ནི་ལྟེ་བ་དེ་ག་པར་ཡོད་རེད་ལབ་ན་ནིའུ་ཡོག་རང་ལ་ཡོད་རེད། ང་ཚོ་འདི་ནིའུ་ཡོག་ལ་ཡོད་རེད། ཁོ་ཚོ་གི་ཨ་ནི་ཅིག་ད་རྒྱ་ནག་ལ་ཨ་ནི་མི་རིགས་ག་རེ་ལབ་དགོས་རེད། 52 ཅིག་ཡོད་རེད། ཨ་ནི་དེ་གི་ནང་ནས་ཨ་ནི་བོད་དེ་རེད། ད་ཅིག་ཆགས་ཀྱི་ཡོད་རེད་ལབ་བྱས་ནས་ཨ་ནི་ཁོ་ཚོས་ཀྱི་འདྲ་མི་འདྲ་ཅིག་བཟོས་བྱས་ནས་ནམ་རྒྱུན་ནས་སྟོན་གྱི་ཡོད་རེད། ད་ད་ལོ་ཡང་དེ་སྟོན་འགྲོ་ཡོད་རེད། དངོས་གནས་བྱས་ན་ང་ཚོ་དེའི་སྒང་ལ་རེད། ད་བརྒྱ་ཆ་100་ཁོ་ཚོ་འདི་འཁྲབ་ཡོང་དུས་སྒང་ལ་ང་ཚོའི་སྒོར་གཞས་འཁྲབ་མཁན་དེ་ཚོ་དེ་ཁོ་རང་ཚོ་གི་དེ་སྟོན་སའི་གི་ཧོལ་གྱི་ཕྱི་ལོགས་དེ་ལ་འགྲོ་བྱས་ནས་འཁྲབ་ཡ་རེད་ཤག་དངོས་གནས་བྱས་ན། དེ་འདྲའི་འཁྲབ་དགོས་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་ག་ལབ་ན་ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཤིས་ཙང་གི་རེད་ལབ་བྱས་ནས་ཨ་ནི་པར་གཅིག་སྟོན་གྱི་རེད། དེ་ཤིས་ཙང་ལབ་དེ་ཁོ་ཚོས་གི་ག་རེ་ལབ་ཀྱི་ཡོད་རེད་ལབ་ན། བོད་པ་དེ་ཡང་རེད། ད་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་གང་ཞིག་ལ་ཨ་ནི་ནུབ་ཕྱོགས་ལ་བསྡད་མཁན་གྱི་ཨ་ནི་མི་རིགས་ཤིག་རེད་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་པའི་གི་རྒྱུ་མཚན་ད་ད་ལྟ་རྒྱ་མི་གི་སྲིད་བྱུས་འདི་ད་ལྟ་གསར་པ་ཞིག་བཏོན་སོང་ང་། དེ་དང་འབྲེལ་བ་ཡོད་རེད། དེའི་ནང་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ཁོ་ཚོའི་གན་རེད་ད། བོད་པ་རེད་ལབ་ཡ་དེ་རེད། ད་གུག་གུག་རྐྱང་རྐྱང་བཟོས་བྱས་ནས་སྟོན་ཡོང་གི་རེད། གུག་གུག་རྐྱང་རྐྱང་དེ་གི་ག་རེ་སྟོན་གི་ཡོད་རེད་ལབ་ན། དངོས་གནས་བྱས་ན་བོད་པ་དེ་ཨ་ནི་རྒྱ་མི་མིན་པ་ཅིག་དང་ཨ་ནི་བོད་པའི་གཞས་འཁྲབ་སྟངས་དེ་ལོགས་སུ་ཡོད་པ་ཅིག་ཁོ་རང་ཚོ་གན་རེད། ད་ཁས་ལེན་གི་ཡོད་པ་བཟོ་འདྲ་བོ་ཞིག་རེད། ཡིན་ན་ཡང་ག་རེ་རེད་ལབ་ན། འདི་ལ་གཞས་ཚིག་ཁོ་རང་ཡོད་མ་རེད། ཨ་ནི་དེ་ཚོ་རྐང་བཙུགས་ནས་ཁོ་ཚོས་ཀྱི་ཚུར་ལ་ཨ་ནི་བཟོས་བཞག་ཀྱོག་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ལ་ང་ཚོས་དངོས་གནས་བྱས་ནས་ཁ་གཏད་བཅག་ནས་དེ་ལ་གདོང་ལེན་བྱས་བྱས་ནས་ང་རང་ཚོས་ཀྱི་གཞས་མ་འདྲ་བའི་གི་ཨ་ནི་དབྱེ་བ་དེ་ཚོ་ཨ་ནི་ཁ་གསལ་པོ་སྟོན་བྱས་ནས་འཁྲབ་དགོས་ཀྱི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། མ་གཏོགས་པའི་ ཏི་ཤན་ཡུ་ལབ་ཡ་དེ་ནང་ལོགས་ལ་ཡོད་བསྡད་པ་དེ་ལ་གཞི་བཞག་བྱས་ནས་ཨ་ནི་ལབ་ཀྱི་འདུག་བ། དེ་འདྲ་པོ་ཞིག་འདུག་ལབ་ནས་དེ་འདྲ་པོ་ཞིག་ཡོད་པ་ཙམ་གྱིས་འདྲ་པོ་ཡོད་པ་ཡིན་ན་རེད་ད་དེ་ཡིན་པ་ཁྱབ་ཀྱི་མ་རེད་རོ། ད་ག་ནང་བཞིན་གྱི་ང་ཚོའི་བོད་ལབ་ཡ་དེ་ཨ་ནི་ས་ཆ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ། བོད་ཀྱི་ས་ཁྱོན་འདི་ཨ་ནི་ག་འདྲ་འདྲ་བོ་ཞིག་ཡོད་རེད་ལབ་ན། ཡུ་རོབ་ཀྱི་ས་ཆ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་མི་དེ་ཚོ་པད་ང་རང་ཚོའི་གི་མི་འབོར་གྱི་ཆ་ནས་ཨ་ནི་མི་འབོར་ཉུང་ཉུང་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མི་རིགས་གཅིག་དང་མི་རིགས་མ་རེད་ད་ཨ་ནི་ལུང་ཚན་གཅིག་དང་གཅིག་གི་བར་ལ་ས་ཐག་རྒྱང་པོ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོའི་སྐད་ཀྱི་སྒྲ་གདངས་དེ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་གཞས་འཁྲབ་སྟངས་མ་འདྲ་བ་དཔེ་མང་པོ་ཡོད་རེད། དེ་གཞས་འཁྲབ་སྟངས་མ་འདྲ་བ་མང་པོ་ཡོད་པ་དེ་གས་དེ་མཐོང་བྱས་ནས་དེ་ང་སོ་སོས་མཐོང་མ་མྱོང་བ་དེ་ཨ་ནི་རྒྱ་མི་གི་རེད་ལབ་ན་དེ་ནི་ང་རང་ཚོ་ལ་གྱོང་གུན་ཆེན་པོ་ཞིག་སོ་སོའི་གི་ད་དཔེར་ན་ཆ་བཞག་པ་ན་སོ་སོའི་ནང་གི་ཅ་ལག་ཡིན་པ་གང་ཞིག་ལ་ཨ་ནི་ཅ་ལག་དེ་སོ་སོས་མཐོང་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མི་གཞན་པ་ཅིག་ལ་འདི་ཅ་ལག་ང་ཚོའི་མ་རེད། ཁྱོད་ཚོ་གི་རེད་པས་ཕར་སྤྲད་བཞག་པ་དང་གཅིག་པ་གཅིག་རྐྱང་ཞིག་ཆགས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་གི་ད་ཚུར་རྩིས་བཞག་པ་ཡིན་ན་ཨ་ནི་ང་ཚོའི་གི་མངའ་རིས་ཕྱོགས་ཀྱི་ས་ཆ་དང་ཨ་ནི་སྟོད་ཕྱོགས་ཀྱི་ས་ཆ་དང་ཨ་ནི་དེ་འདྲ་ཁ་ཤས་ཅིག་ད་ང་ཚོ་དེ་རྒྱ་གར་དང་ས་མཚམས་ཐག་ཉེ་པོ་ཡིན་པ་སོང་ཙང་ཨ་ནི་རྒྱ་གར་ནང་ལ་བསྡད་མཁན་གྱི་ཧི་མ་ལ་ཡན་གྱི་མི་རིགས་ཀྱི་རིག་གཞུང་དང་འདྲ་བོ་འདྲ་བོ་ཡོད་རེད་བ། ད་ཕར་ཕྱོགས་ལ་ཤར་ཕྱོགས་ལ་ཨ་ནི་ཁམས་དང་ཨ་མདོ་ས་ཆ་རྒྱ་ནག་དང་ས་འབྲེལ་ཡོད་བསྡད་པ་རེད་བ། དཔེར་ན་ཁམས་སྒ་བ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་རོང་རེད། ཨ་ནི་དེ་ཚོ་ཨ་ནི་ད་ག་ནང་བཞིན་ཨ་མདོ་འདྲ་བོ་ཡིན་ན་སྟག་འཚེར། ཨ་ནི་དེ་ཚོ་གི་ས་ཆ་ལ་ཡོད་བསྡད་པ་ཚང་མས་བོད་པ་རེད། ཁོ་ཚོའི་གི་གཞས་དེ་གས་དེ་རེད། ད་ང་ཚོ་གི་ལས་སླ་པོ་མཐོང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་བཙན་བྱོལ་ནང་ལ་བསྡད་པ་ཡིན་ན་བཙན་བྱོལ་ནང་ནས་ང་ཚོའི་གཞས་ཆ་ཚང་འདྲ་བོ་ཅིག་ད་བོད་གཞུང་ཟློས་གར་གྱིས་ག་རེ་འཁྲབ་པ་དེ་ཆ་ཚང་ཅིག་ཨ་ནི་ང་རང་ཚོ་བོད་པའི་གཞས་རེད། དེ་མ་ཡིན་པ་ཨ་ནི་ཆ་ཚང་ཅིག་དེ་མ་གཏོགས་ཨ་ནི་བོད་པ་ལ་གཞས་གཞན་པ་མེད་འགྲོ་བསམ་བསམ་འདྲ་བོ་ཅིག་སོ་སོ་ཡིན་པ་ཡིན་ན་ཡང་སྔས་མ་ཆུང་ཆུང་སྐབས་ལ་དེ་འདྲ་དྲན་མྱོང་ཡོད། ག་ལ་ན་སོ་སོ་སློབ་གྲྭ་ཡིན་པའི་སྐབས་ལ་རེད་ད་གཞས་ཞེ་དྲག་མཐོང་མྱོང་ཡོད་མ་རེད་བ། ཡིན་ན་ག་རེ་མཐོང་པ་དེ་ག་བ་ནས་མཐོང་གི་ཡོད་ལབ་ན་བོད་གཞུང་ཟློས་གར་གྱི་འཁྲབ་བསྡད་ཀྱོག་དེ་མཐོང་གི་ཡོད་རེད། ཨ་ནི་བོད་གཞུང་ཟློས་གར་གྱི་ཨ་ནི་ཐོན་བསྡད་པའི་གི་ཨ་ནི་དགེ་རྒན་དེ་གས་དེ་ང་རང་ཚོ་གི་སློབ་གྲྭ་ཁག་ལ་ཨ་ནི་གཞས་བསླབ་ག་ལ་ཡོང་གི་ཡོད་རེད། ཁོ་ཚོས་བསླབ་པ་དེ་མ་ཤེས་པས་ཨ་ནི་ང་ཚོ་བོད་གཞས་ད་ཁོ་ཚོས་བསླབ་པ་དེ་མ་ཤེས་ཨ་ནི་གཞན་པ་ཡོད་མ་རེད་བསམ་གྱི་འདུག་བ། ཡིན་ན་དངོས་གནས་བྱས་ན་ད་རྗེས་ལ་ང་ཚོ་ད་ལྟ་དཔེར་ན་ཕྱི་རྒྱལ་ཁག་ལ་དམིགས་བསལ་གྱི་ད་ཕྱི་རྒྱལ་ཁག་ལ་ལབ་ཀྱི་ཡོད། ད་ཕྱི་རྒྱལ་ཁག་ལ་སླེབས་པ་ཡིན་ན་དེ་ནི་ང་ཚོ་བོད་པའི་བོད་རིགས་ཆ་ཚང་ཅིག་ང་ཚོ་འཛོམས་ཀྱི་འདུག་བ། ད་ག་རེ་ལབ་ན། རྒྱ་གར་ནས་ཡོང་རྒྱུ་ཡོད་རེད། བལ་ཡུལ་ནས་ཡོང་རྒྱུ་ཡོད་རེད། འབྲུག་ནས་ཡོང་རྒྱུ་དེ་ནས་ནི་ད་མདོ་ཁམས་གསུམ་མངའ་རིས་དང་བཅས་པ་ཆ་ཚང་ནས་མི་སླེབས་ཀྱི་ཡོད་རེད་བ། ཨ་ནི་ཤར་རྒྱག་ཁོ་རང་བོད་ནས་ཚུར་ལ་སླེབས་བསྡད་རྒྱུ་གི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཚོ་ཨ་ནི་བོད་ཀྱི་ས་ཆ་ག་བ་ག་ས་ནས་སླེབས་བསྡད་ཡོད་རེད་ད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་དབུས་གཙང་ནས་ད་མང་ང་ཡོད་པ་བྱས་ར། དབུས་གཙང་མངའ་རིས་ཕྱོགས་ནས་མང་ང་ཡོད་པ་བྱས། ཡིན་ན་ད་བོད་རང་ནས་ཡོང་རྒྱུ་དེ་དབུས་གཙང་མངའ་རིས་ནས་ཏོག་ཙམ་ཅིག་ཉུང་ང་ཡོད་པའི་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ཁམས་དང་ཨ་མདོ་ཕྱོགས་ནས་ཡོད་པ་དེ་རྦད་ཕྱི་རྒྱལ་ལ་མང་ང་འདུག་ཨ། རྒྱ་གར་དང་ཕྱི་རྒྱལ་བརྩིས་པ་ནི་ཕྱི་རྒྱལ་ལ་ཏོག་ཙམ་མང་མདོག་ཁ་འདྲ་ཞིག་འདུག་ཨ་ནི་ད་ད་ལྟ་སོ་སོ་འདྲ་བོ་བྱས་པ་ཡིན་ན་ཡང་འདི་ལ་སླེབས་ནས་ཨ་ནི་ཁམས་ཀྱི་ནང་ནས་ཨ་ནི་ལུང་པ་མ་འདྲ་བ་མ་འདྲ་བ་མ་འདྲ་བ་དཔེ་མང་པོ་ཡོད་པ་དེ་གཞི་ནས་ཤེས་རྟོགས་བྱུང་སོང་མ་གཏོགས་པའི་སྔོན་ལ་རེད། ད་དེ་འདྲའི་ཅིག་ཁམས་ལབ་ན་ཁོ་རང་གཅིག་མ་ཤེས་ཞེ་དྲག་ཡོད་རྒྱུ་རེད་བསམ་གྱི་མེད། ཡིན་ན་ད་ད་ལྟ་འདུག་ས་འདུག་ག་ལ་ཁམས་ནང་ལོགས་ཁོ་རང་ལ་རེད། ད་སྡེ་ཚན་དཔེ་མི་སྲིད་མང་པོ་འདུག་ཨ། མ་འདྲ་བ་མ་འདྲ་བ་མ་འདྲ་བ་དཔེ་མང་པོ་འདུག་ཨ། སོ་སོ་གི་ངས་མཐོང་མ་མྱོང་། དེ་ཚོ་ཚང་མ་ལ་ནི་གཞས་མ་འདྲ་མ་འདྲ་མ་འདྲ། གཞས་འཁྲབ་སྟངས་མ་འདྲ་མ་འདྲ་མ་འདྲ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་རྒྱུ་མཚན་ལ་བརྟེན་བྱས་ནས་དེ་ཆ་ཚང་ཅིག་བོད་གཞས་རེད། དེ་ཆ་ཚང་ཅིག་ཨ་ནི་བོད་པའི་གི་གཞས་རེད། ཨ་ནི་བོད་པའི་གི་གཞས་སྒོར་སྒོར་བྱས་ནས་ད་སྒོར་ལབ་ན་རེད་ད། སྒོར་སྒོར་བྱས་ནས་འཁྲབ་ཀྱོག་དེ་ལ་སྒོར་གཞས་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་རྒྱ་མི་གི་གཞས་དེ་མང་ཆེ་ཅིག་སྒོར་གཞས་མ་རེད། སྒོར་སྒོར་བྱས་ནས་འཁྲབ་ཀྱི་ཡོད་མ་རེད། ཁོ་ཚོའི་གཞས་མང་ཆེ་ཅིག་ག་རེ་ལབ་ན། ཨ་ནི་ཡང་མིན་ན་སྡིངས་ཆ་ཅིག་སྒང་ལ་སྒྲིག་འཛུགས་དང་ལྡན་པའི་གི་ཐོག་ནས་ཅིག་ས་བཀྲ་འདྲ་མི་འདྲ་མང་པོ་ཅིག་བཟོས་བྱས་ནས་འཁྲབ་ཡ་རེད། ཡང་མིན་ན་བུ་དང་བུ་མོ་ཨ་ནི་ཕྱག་བྱས་བྱས་ནས་རེད་བ། ཕྱག་བྱས་ནས་ཨ་ནི་ལག་པ་འདུག་ཅིག་ཕར་ཚུར་ལག་བཏང་བུ། ད་ང་ཚོ་འདྲ་བོ་བྱས་ན་ལག་པ་བཏང་པ་ཡིན་ན་ཡ་རེད་ད་བད། དུམ་ཚོ་དུམ་ཚོ་ཨིན་ཇི་ཐོག་ནས་ཟེར་ན་གུ་རུབ་གུ་རུབ་ལག་པ་བཏང་བྱས་ནས་འཁྲབ་ཀྱི་རེད་བ། ད་ཁོ་ཚོ་ག་ཅིག་དེ་གཉིས་གཉིས་ཕྱག་བྱས་ནས་རེད་བ། བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་མོ་གཅིག་ཨ་ནི་ལག་བཏང་བཏང་བྱས་ནས་ལག་པ་མཐུད་ནས་ཁ་སྤྲོད་བྱས་ནས་ད་ཨིན་ཇི་སྐད་ཐོག་ལ་པར་ནར་ལབ་ཀྱི་རེད་བ། དེ་འདྲ་བྱས་བྱས་ནས་འཁྲབ་ཀྱི་འདུག་བ། བྱས་ཙང་འདི་ཚོ་འཁྲབ་སྟངས་ཀྱི་ཐོག་ནས་ཡང་མ་འདྲ་རེད་བ། ད་འཁྲབ་སྟངས་གཙོ་བོ་དེ་རེད་དང་གཟུགས་པོ་གི་འགུལ་སྐྱོད་བཏང་ས་དེ་གཙོ་བོ་དེ་དེའི་ཐོག་ནས་ཨ་ནི་མ་འདྲ་བ་ཞིག་ཆགས་འགྲོ་གི་འདུག་བ། དེ་གཅིག་རེད། དེ་ནས་ཁ་སང་ཁོ་ཚོ་ཡང་སྒོར་གཞས་ལ་འགྲིག་མི་འདུག་ལབ་མཁན་ཁ་ཤས་ཀྱིས་ཨ་ནི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་འདི་ད་ཅིག་ག་ལབ་དགོས་རེད། གཞས་ཀྱི་ད་རོལ་ཆས་ཤིག་ཡོད་རེད་བ། རོལ་ཆས་དེ་ཨ་ནི་ད་དེང་དུས་ཀྱི་རོལ་ཆས་ཡིན་པ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བོད་གཞས་མ་རེད་ལབ་ཀྱི་འདུག་སྔ་མོ་ཡིན་པའི་གི་དུས་ཚོད་ལ་རེད་བ། དེང་དུས་ཀྱི་རོལ་ཆ་དེ་འཛམ་བུ་གླིང་ལ་ཡོད་མ་རེད། རྒྱ་མི་ལ་ཡང་དེང་དུས་ཀྱི་རོལ་ཆ་དེ་ཡོད་མ་རེད། བོད་པ་ལ་ཡང་དེང་དུས་ཀྱི་རོལ་ཆ་དེ་ཡོད་མ་རེད། ནུབ་ཕྱོགས་པ་དེ་ཚོ་ལ་ཡང་དེང་དུས་ཀྱི་རོལ་ཆ་དེ་ཡོད་མ་རེད། དེ་ཡིན་དུས་ག་ལ་མེ་ནུ་ཨལ་ལབ་ར། ད་ལག་པ་གི་ཨ་ནི་ལག་པ་དང་མཛུབ་གུ་འགུལ་སྐྱོད་བཏང་བྱས་ནས་ཨ་ནི་ད་གིན་གི་ཨ་ནི་སྒྲ་ཡི་གི་གཞི་རྩ་དབྱངས་བདུན་ཞིག་ཡོད་རེད་བ། ད་དབྱངས་བདུན་ལབ་ན་རེད། བརྒྱད་ལབ་ན་རེད། དེ་ལ་རེད། ད་ཨ་ནི་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་ལ་ག་རེ་ལབ་འདུག་ལབ་ན་ཨ་ནི་སྒྲ་ཚིག་ཡིན་ན་སྒྲ་ཨང་ཡིན་ན་ཅིག་ལབ་འདུག་སྒྲ་གི་ཨང་ཀི། ཡིན་ན་ང་ཚོ་གི་ནམ་རྒྱུན་སློབ་གྲྭའི་ནང་ལ་འཕུལ་ཚིག་ལབ་ཀྱི་ཡོད་རེད། འཕུལ་ཚིག་དེ་ག་རེ་ལབ་ན་ཏོ་རེ་མི་ཧྥ་སོ་ལ་ཐི་ལབ་ཡ་དེ་བདུན་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་ད་དེ་ལ་གཞི་བཞག་བྱས་ནས་ཨ་ནི་ལུང་པ་ཚང་མས་ཀྱི་སོ་སོ་སོ་གི་ཨ་ནི་རོལ་དབྱངས་མ་འདྲ་མ་འདྲ་མ་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་གཅིག་གྱུར་དེ་ག་དུས་ཆགས་རེད་ལབ་ན་དེ་རིང་སང་གི་ contemporary period ལབ་ཀྱི་རེད་བ། ད་དེང་དུས་ཀྱི་དུས་ཚོད་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། གཅིག་ནི་འཕྲུལ་ཆས་ཀྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔས་མ་གི་ད་རོལ་དབྱངས་དེ་ཚོ་དེ་ལ་ཨ་ནི་སྔས་མ་མི་གིས་བཏང་པ་དེ་གས་དེ་ཨ་ནི་ད་ལྟ་དེ་ལ་ཏོག་ཙམ་ཅིག་ modification ལབ་དགོས་རེད། བསྒྱུར་བཅོས་བཏང་བྱས་ནས་ཨ་ནི་ཡག་ཏུ་བཟོས་བྱས་ནས་ཨ་ནི་ད་ལྟ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་བོད་པ་བེད་སྤྱོད་བྱེད་ཆོག་གི་རེད་བ། དེ་ག་རེ་བྱས་ནས་ལབ་ན་དེ་འཛམ་བུ་གླིང་ཡར་རྒྱས་འགྲོ་གི་ཡོད་ན་བོད་པ་ཡང་ཡར་རྒྱས་འགྲོ་དགོས་རེད་བ། འཛམ་བུ་གླིང་གི་ཨ་ནི་མི་གི་འཕྲུལ་ཆས་ལ་བརྟེན་བྱས་ནས་ཨ་ནི་རོལ་དབྱངས་དེ་ཚོ་དཀྲོག་གི་ཡོད་པ་ཡིན་ན། ཨ་ནི་བོད་པ་ད་དུང་རེད་ད་སྔས་མ་གི་གཅིག་པོ་གཅིག་དཀྲོག་དེ་ནི་མ་འགྲིག་པ་དེ་གས་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་ཁྱབ་ཆེ་དེ་ཨ་ནི་ཁྱབ་ག་རེ་ཆེ་འདུག་དེ་བེད་སྤྱོད་བྱེད་ཀྱི་རེད་བ། སྔས་མ་རོལ་དབྱངས་དཀྲོག་པའི་སྐབས་དེ་ལ་ག་རེ་ཡོད་ལབ་ན་རོལ་དབྱངས་བཏང་ཤེས་མཁན་དེ་ཡང་ཁོ་ཁོ་རང་དུས་ཚོད་དེ་ཅིག་བཏོན་བྱས་ནས་རོལ་དབྱངས་དེ་སྦྱང་དགོས་ཀྱི་ཡོད་རེད། སྒྲ་སྙན་སྦྱང་དགོས་ཀྱི་ཡོད་རེད། ཡང་ཅིན་སྦྱང་དགོས་ཀྱི་ཡོད་རེད། པི་ཝང་སྦྱང་དགོས་ཀྱི་ཡོད་རེད། གླིང་བུ་སྦྱང་དགོས་ཀྱི་ཡོད་རེད། ཨ་ནི་རྔ་རྡུང་ཡ་དེ་ཚོ་ཚང་མ་སྦྱང་དགོས་ཀྱི་ཡོད་རེད། སྦྱང་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ཚོ་ཤེས་མཁན་དེ་ཡང་རེད་དེ་ཉུང་ཉུང་མ་ཞིག་ཡོད་མ་རེད། དེ་ཚོ་ཤེས་མཁན་དེ་ཉུང་ཉུང་མ་ཞིག་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཁོ་ཅིག་གཞས་ཅིག་འཁྲབ་ག་འགྲོ་བ་ཡིན་ན་ལམ་སང་ཁོ་རང་འཁྲབ་ཆོག་ཆོག་ཅིག་ཡོད་མ་རེད། སྒྲ་སྙན་དཀྲོག་ཤེས་མཁན་ཅིག་འདུག་གས། པི་ཝང་བཏང་ཤེས་མཁན་ཅིག་འདུག་གས། ཨ་ནི་གླིང་བུ་འབུད་ཤེས་མཁན་ཅིག་འདུག་གས། དེ་རོལ་དབྱངས་དེ་ཚོ་ཆ་ཚང་བཏང་ཤེས་མཁན་ཅིག་མེད་ན་ཨ་ནི་ཡང་གཞས་འཁྲབ་ཡ་དེ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ཅིག་ཡོད་རེད། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་སྔས་མ་གི་སྐབས་ལ་སྒོར་གཞས་དེ་ཡང་རེད་དེ་རྟག་པ་རེ་བཞིན་འཁྲབ་པ་ཡིན་ན་ཡང་རེད། ད་ལྟ་ང་རང་ཆུང་ཆུང་སྐབས་ལ་ང་སྐྱེས་ས་ལ་དྭགས་རེད། ལ་དྭགས་ཀྱི་ནང་ནས་བྱང་ཐང་རེད། ཨ་ནི་ང་ཚོ་གཞས་འཁྲབ་དུས་སྐབས་ལ་སྒོར་གཞས་དེ་འདྲ་འཁྲབ་པའི་སྐབས་ལ་རོལ་དབྱངས་མེད་པའི་ཐོག་ནས་ཁ་ནས་བཏང་བྱས་ནས་འཁྲབ་བཞག་གི་ཡོད་རེད། ཡིན་ན་ཡང་ད་རོལ་དབྱངས་ཡོད་པ་དང་རོལ་དབྱངས་མེད་པ་གཉིས་ཅིག་འགྲན་བསྡུར་འདྲ་བོ་ཞིག་བྱེད་པ་ཡིན་ན་རོལ་དབྱངས་ཡོད་པ་དེ་སྙན་པ་ཡོད་རེད། ཨ་ནི་འཁྲབ་པའི་སྐབས་ལ་ཡང་རེད། ད་སོ་སོ་འདྲ་བོ་ཅིག་ནས་ད་ཅིག་སྤྲོ་བ་ལབ་ཀྱི་རེད། སྤྲོ་བ་དེ་མང་རྙེད་ཀྱི་ཡོད་རེད། དབྱིངས་དེ་མང་འཕར་གྱི་ཡོད་རེད། རོལ་དབྱངས་ཡོད་ནས་གཞས་འཁྲབ་པ་ཡིན་ན་རེད། ད་རོལ་དབྱངས་མེད་ནས་འཁྲབ་པ་ཡིན་ན་རེད། ད་དེ་ཡོད་མ་རེད་བ། དེ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་ལྟ་རོལ་དབྱངས་བེད་སྤྱོད་བྱེད་ཡ་དེ་ད་དེ་རོལ་དབྱངས་ཤེས་མཁན་གྱི་མི་མེད་པ་ཡིན་པ་ཡིན་ན་ཡང་ཁོ་སྒྲ་སྒམ་དང་དེ་འདྲའི་འཕྲུལ་ཆས་བརྒྱུད་ནས་བཏང་ཡ་ཡོད་པ་སོང་ཙང་ཨ་ནི་འདི་དེ་བྱེད་ཀྱི་རེད་བ། བྱས་ཙང་དེ་ཨ་ནི་ག་རེ་ཟ་བེད་སྤྱོད་བྱས་བྱས་ནས་ཨ་ནི་ཁོ་གཞས་འཁྲབ་ཡ་དེ་ལས་སླ་ཆགས་པ་རེད། གཞས་འཁྲབ་ཡ་དེ་ཨ་ནི་འཁྲབ་པའི་སྐབས་ལ་རོལ་དབྱངས་དེ་མེད་པ་ཡིན་ན་འགྲིག་གི་ཡོད་པའི་གནས་སྟངས་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་འདི་བེད་སྤྱོད་བྱེད་ཀྱི་རེད་བ། གཅིག་ནི་འདི་རེད། གཉིས་ནི་མིའི་གི་ཁམས་ཅིག་ཡོད་རེད་བ། མིའི་ཁམས་དེ་སྔས་མ་གི་མིའི་ཁམས་དང་ད་ལྟའི་མིའི་ཁམས་དེ་འདྲ་གི་མ་རེད་བ། ད་ལྟ་འཛམ་བུ་གླིང་ཚང་མས་གི་ཨ་ནི་འཕྲུལ་ཆས་ལ་བརྟེན་པའི་གི་རོལ་དབྱངས་བེད་སྤྱོད་བྱས་ནས་ཨ་ནི་འཁྲབ་བསྡད་དུས་སྒང་ལ་ཨ་ནི་ང་རང་ཚོ་བོད་པའི་གི་ཡང་ཨ་ནི་འཕྲུལ་ཆས་ལ་བརྟེན་པའི་གི་རོལ་དབྱངས་དེ་འཁྲབ་བསྡད་པ་རེད་བ། དེ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་རེད་བ། ཨ་ནི་རོལ་དབྱངས་འདི་ང་ཚོ་ད་ལྟ་བོད་གཞས་སྒོར་གཞས་འདི་ཚོ་ལ་འཕྲུལ་ཆས་ལ་བརྟེན་པའི་གི་ཨ་ནི་རོལ་དབྱངས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འཕྲུལ་ཆས་ལ་བརྟེན་པའི་གི་ཨ་ནི་རོལ་དབྱངས་འདི་བེད་སྤྱོད་བྱེད་པ་ལ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་འདི་བོད་གཞས་མ་རེད་ལབ་པ་ཡིན་ན་ཡང་ལ་དག་གི་མ་རེད། འོ་དེ་གཅིག་ཞུ་ཡ་ཡོད་རེད་བ། དེ་ང་ཚོ་ག་དུས་ཡིན་ན་ཡང་རེད་ད། ཨ་ནི་ག་ལབ་དགོས་རེད། རྒྱུ་མཚན་ལ་བསམ་བློ་བཏང་བྱས་ནས་ཨ་ནི་སྐད་ཆ་བཤད་དེ། སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་རེད། ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཁོ་ད་རོལ་དབྱངས་འདི་འཕྲུལ་ཆས་དང་བརྟེན་པའི་རོལ་དབྱངས་འདི་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ལབ་ན། དེ་གི་གོང་དུ་ལབ་པ་ནང་བཞིན་ 8 beat, 8 beat, 8 beat རང་ཆ་ཚང་ད་གཞས་གཅིག་ལ་རེད། ད་ 8 beat ཆ་ཚང་ཁོ་རང་བེད་སྤྱོད་བྱེད་ཀྱི་ཡོད་མེད་ངས་ཧ་གོ་གི་མེད། སྤྱིར་བཏང་གི་ 8 beat ལབ་ཡ་དེ་ཡོད་རེད་རོ། 8 beat ལབ་ཡ་དེ་རེད། ད་རྒྱ་མི་གི་མིན་པ་ངས་ 100% བཤད་ཐུབ་ཀྱི་འདུག་ཡིན་ནའི་ 8 beat ལབ་ཡ་དེ་དང་པོ་དེ་ཨ་ནི་ ནུབ་ཕྱོགས་རྒྱལ་ཁབ་ནས་དར་ནས་ཨ་ནི་རྗེས་ལ་འཛམ་བུ་གླིང་ཆ་ཚང་ལ་དར་བཞག་ཀྱོག་ཅིག་རེད། མ་གཞི་རྒྱ་མི་གཅིག་པུ་ལ་དར་བསྡད་ཀྱོག་ཅིག་རྩ་བ་ཉིད་ནས་མ་རེད། ད་ང་ཚོའི་གི་དཔེར་ན་ད་འཛམ་བུ་གླིང་ལབ་ཡ་དེ་ཨ་ནི་གཅིག་ཁོ་ག་རེ་རེད་ལབ་ན་གཅིག་ལ་གཅིག་བརྟེན་ནས། འདི་ང་རང་ཚོ་ད་རང་བཞིན་གྱིས་ད་ཚན་རིག་དང་ཨ་ནི་ང་རང་ཚོ་ནང་ཆོས་དང་ག་བ་ག་ས་ནས་མཐུན་གྱི་ཡོད་རེད། རྟེན་ཅིང་འབྲེལ་བར་ལབ་ཡ་དེ་རྟེན་ཅིང་འབྲེལ་བར། Interdependent ལབ་ཡ་ཞིག་ཡོད་རེད། འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་རོལ་ཆ་ཁ་ཤས་ད་ང་ཚོས་རོལ་དབྱངས་ཀྱི་བྱ་བ་ཡིན་ན་རོལ་ཆ་དེ་འདྲའི་མང་པོ་ཅིག་ཨ་ནི་ཡར་མར་ཁྱིམ་མཚེས་རྒྱལ་ཁབ་དང་བརྟེན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོའི་གི་སྤྱི་ཚོགས་བོད་པའི་གི་རོལ་ཆ་ནང་ནས་རོལ་ཆ་གཅིག་ག་རེ་རེད་ལབ་ན་དབྱངས་ཅན་ལབ་ཡ་དེ་རེད། དབྱངས་ཅན། དབྱངས་ཅན་ལབ་ཡ་དེ་ག་རེ་ལབ་ན་དེ་སྐུད་པ་མང་པོ་ཞིག་རྒྱུད་སྐུད་དེ་འདྲ་མང་པོ་ཞིག་འདུག་སེ་གཤིབ་བྱས་ནས་ཨ་ནི་འདི་ག་ལབ་རེད། ཀྲབ་ཀྲབ་གཉིས་ཀྱིས་བརྡུང་བསྡད་ཡ་ཅིག་ཡོད། འདི་དབྱངས་ཅན་ལབ་ཡ་དེ་ཨ་ནི་ཐོག་མར་བྱུང་ས་དེ་བོད་མ་རེད། དེ་རྒྱ་མི་རེད་ད། དེ་དངོས་གནས་ཁོ་རང་རྒྱ་མི་གི་རོལ་ཆས་ཅིག་རེད་ཤག་དེ་རྒྱ་མི་གི་རོལ་ཆས་ཅིག་རེད་ཤག་རྒྱ་མི་དེ་ཡང་རེད་ད། ད་ལྟའི་གི་རྒྱ་མི་དམར་ཤོག་མ་རེད། དེ་རྒྱ་ནག་འཇམ་དབྱངས་གོང་མ་ད་དེ་ཆིང་ཌའི་ནེ་སི་ཊི་ཆིང་རྒྱལ་རབས་ཀྱི་སྐབས་ལ་ཨ་ནི་རྒྱ་ནག་གི་རྒྱལ་པོ་དེ་ཚོ་གི་ཨ་ནི་ད་ཁོ་ཚོ་རྒྱལ་པོ་ཡིན་དུས་སྒང་ལ་ད་ག་ལབ་དགོས་རེད་འདི། རྒྱལ་པོ་དེ་ཚོ་ལ་ད་དགྱེས་སྤྲོ་ཆེན་པོ་དགོས་རེད་བ། ཨ་ནི་དགྱེས་སྤྲོ་དགོས་དུས་སྒང་ལ་ད་ཅིག་གི་རྣ་བ་ཡེངས་ས་དང་ཨ་ནི་སྐྱིད་པོ་བཏང་ས་དང་དེ་ནི་སྒྲ་སྙན་པོ་དགོས་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོད་རེད་བ། ཨ་ནི་འདིའི་སྐབས་ལ་ཨ་ནི་ཁོ་ཚོས་སྒྲ་བཏང་ཡ་གི་ཨ་ནི་ཅིག་ཅ་ལག་ཅིག་ཨ་ནི་དབྱངས་ཅན་ལབ་ཡ་དེ་རེད་ཤག་ཡིན་ན་དེ་དབྱངས་ཅན་དེ་རྒྱ་མི་གི་ཡིན་པ། རྒྱ་མི་ནས་དཔེ་ལེན་བྱས་ནས་མཐའ་མ་རྗེས་ལ་ཨ་ནི་བོད་ལ་དར་བ་ཅིག་ཆགས་ཀྱི་འདུག་ཨ། ད་ང་ཚོ་བོད་རང་གི་རོལ་ཆས་དེ་ག་རེ་ལབ་ན་སྒྲ་སྙན་རེད་ཤག་སྒྲ་སྙན། སྒྲ་སྙན་དེ་ད་ལྟ་བོད་ཀྱི་ས་ཆ་ག་བ་ག་ས་ལ་ཡོད་རེད། གཙོ་བོ་མངའ་རིས་ལ་དཔེ་མི་སྲིད་མང་པོ་ཡོད་རེད། སྒྲ་སྙན་དང་མགོ་བོ་ལབ་ཡ་དང་ཨ་ནི་གླིང་བུ་ལབ་ཡ་དང་དེ་ཚོ་ཨ་ནི་བོད་རང་གི་རེད་ཤག་ཨ་ནི་མར་ཁམས་ཕྱོགས་ལ་ལྟ་བ་ཡིན་ན་པི་ཝང་ལབ་ཡ་དེ་བོད་རང་གི་ཨ་ནི་རོལ་ཆས་རེད་ཤག་རེད་བ། ཡིན་ན་ཡང་ཨ་ནི་དབྱངས་ཅན་ལབ་ཡ་དེ་ཡིན་རྒྱུ་རྒྱ་མི་གི་ཅ་ལག་རྒྱ་མི་ནས་དར་ཀྱོག་དེ་རེད་ཤག་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་བོད་ཀྱི་རོལ་ཆས་ཆགས་བསྡད་ཀྱི་ཡོད་རེད་བ། དེ་རྒྱ་མི་དར་ཀྱོག་ཡིན་པ་རྒྱ་མི་ནས་དར་མིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ང་ཚོ་གི་ད་ལྟ་ང་རང་ཚོ་བོད་པའི་གི་རོལ་ཆ་ལ་བརྩིས་བསྡད་ཀྱི་ཡོད་རེད། དེ་བརྩིས་པ་ཡིན་ན་ཡང་རེད་ད་མ་འགྲིག་པ་གི་གནས་སྟངས་གི་གུ་ཞིག་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཚོའི་གི་གྲངས་དེ་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། ག་ལབ་རེད། ང་ཚོའི་ཁ་ལག་དེ་གས་དེ་མང་ཆེ་ཆེ་ཨ་ནི་རྒྱ་མི་ནས་ཚུར་དར་ཡོང་ཀྱོག་ཅིག་རེད། ཨ་ནི་དུག་ལོག་དེ་ཚོ་མང་ཆེ་ཆེ་ཨ་ནི་སོག་པོ་ནས་ཚུར་དར་ཡོང་ཀྱོག་ཅིག་རེད། ཨ་ནི་ང་ཚོ་གི་ད་ཆོས་དེ་ཨ་ནི་རྒྱ་གར་ནས་ཚུར་དར་ཡོང་ཀྱོག་ཅིག་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་བོད་དེ་དཔེ་སྤྱང་པོ་བྱུང་ཤག་དེ་འདྲས་ཁོང་གི་བཀའ་སློབ་དེ་འདྲས་ནང་ལ་གསུངས་པ་དེ་འདྲས་ཡོད་རེད། བྱས་ཙང་དེ་ཚོ་ཚང་མ་རེད་ད། ཁོ་གཅིག་གཅིག་ལ་བརྟེན་བཞག་ཀྱོག་ཡིན་དུས་སྒང་ལ་ཡག་ག་དང་ལེགས་པ་ཆ་དེ་ཨ་ནི་སོ་སོ་གི་འདུག་དར་བ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་ན་ད་ལྟ་སྒོར་གཞས་དེ་རེད་ད་རྒྱ་མི་ནས་དཔེ་ལེན་ཀྱོག་རྩ་བ་ཉིད་ནས་མ་རེད་ད། དེ་དེ་འདྲས་རེད་ལབ་མཁན་ཚང་མ་རེད་ད། ང་ཚོ་དངོས་གནས་ཁོ་རང་སྡིངས་ཆ་གཅིག་སྒང་བསྡད་བྱས་ནས་ཨ་ནི་ཁུངས་དང་ལུང་གི་ཐོག་ནས་ཨ་ནི་ཌི་བེཊ་བྱས་པ་ཡིན་ན་བྱེད་ཆོག་ཡ་ཞིག་རེད་ཤག་བསམ་གྱི་འདུག་སོ་སོའི་ངོས་ནས་འདུག་ལྟ་བ་ཡིན་ན། རྒྱུ་མཚན་དང་གནས་ལུགས་དང་ཨ་ནི་བྱུང་རིམ་དང་ད་ག་ནང་བཞིན་གྱི་དེའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་། དེ་ཚོ་ཆ་ཚང་ཅིག་བྱས། ཨ་ནི་འདི་ནི་ད་ལྟ་བེད་སྤྱོད་བྱེད་བཞིན་པ་དེ་ཚོ་ཨ་ནི་ཅིག་ག་ལབ་དགོས་རེད། རྒྱུ་མཚན་དང་ལོ་རྒྱུས་གནས་སྟངས་ཀྱི་ཐོག་ནས་ཨ་ནི་ག་རེ་བྱས་པ་དེ་གས་ཆ་ཚང་ཅིག་ཨ་ནི་ང་ཚོ་བགྲོ་གླེང་བྱས་བྱས་ནས་ཨ་ནི་རྒྱ་ཡི་གི་རེད་དང་བོད་ཀྱི་རེད་ལབ་ནས་བགྲོ་གླེང་བྱས་བྱས་ནས་རེད་བ། ཨ་ནི་ང་ཚོ་ཅིག་སྦྱང་བཤད་བྱས་པ་ཡིན་ན་ཡང་རེད་ད། བརྗེ་རིན་ཆོག་པ་ཅིག་དང་བརྗེས་པ་ཡིན་ན་བརྗེས་ཡོད་པ་གི་གནས་སྟངས་ཅིག་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཟློས་གར་གྱི་ཐོག་ལ་དམིགས་བསལ་གྱི་ཆུང་ཆུང་སྒང་ནས་གི་སྦྱང་མྱོང་མེད། ཡིན་པ་ཡིན་ན་ད་སོ་སོ་སོའི་དོ་སྣང་འདྲ་བོ་ཅིག་བྱས་ཡང་མཚམས་མཚམས་དེབ་འདྲ་བོ་ལྟ། ཨ་ནི་ད་དེང་སང་ལ་དྲ་རྒྱ་དཔེ་འདི་རེད་བ། མྱུར་པོ་དང་ཨ་ནི་ཁྱབ་ཆེན་པོ་དང་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ནས་བལྟས་པ་ཡིན་ན་ཡང་རེད་ད། ཨ་ནི་དེ་ཚོའི་གི་ཐོག་ནས་ག་རེ་ཤེས་རྟོགས་ཡོང་གི་འདུག་ལབ་ན་དེ་ཚོ་ང་ཚོ་བོད་པའི་སྔ་མོ་ཨ་ནི་ད་ང་ཚོའི་ཆོས་རེད། ཆས་གོས་རེད། ཨ་ནི་ད་ག་ནང་བཞིན་ཁ་ལག་རེད། དེ་ཚོ་ཕ་ནས་ནི་ཚུར་ལེན་ནས་ཨ་ནི་ང་ཚོ་བོད་ཀྱི་ཆགས་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གི་ད་འདི་ནི་རོལ་ཆས་ཁ་ཤས་ཁ་ཤས་ཅིག་ཨ་ནི་ག་ལབ་དགོས་རེད། ཕར་ཚུར་ལ་ཌི་པེན་ཌེན་ཊི་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་རེད་ད། བརྒྱ་ཆ་གི་ནང་བརྒྱ་ཆ་99་དང་ཚེག་དངོས་གནས་སྔས་མ་དེ་ཚོ་ད་འུར་བཤད་ནས་མི་གི་ལབ་སྟངས་ཤིག་འདུག་དགུ་དགུ་ལབ་ཤིག་འདུག་དེ་ཚོ་གི་ཐོག་ནས་ཚེག་99། བརྒྱ་ཆ་99་དང་ཚེག་99། ཨ་ནི་ང་རང་ཚོ་བོད་པའི་སྒོར་གཞས་དེ་ང་རང་ཚོ་རང་གི་རེད། དེ་ང་རང་ཚོ་བདག་པོ་རྒྱབ་འོས་པ་ཅིག་དང་རྒྱབ་དགོས་ཡ་ཅིག་ཨ་ནི་རྒྱབ་པ་ཡིན་ན་རྒྱབ་ཆོག་པ་ཅིག་རྒྱབ་རིན་ཡོད་པ་ཅིག་ཨ་ནི་ད་ག་ནང་བཞིན་གྱི་དེའི་གི་ཐོག་ནས་ཨ་ནི་ང་རང་ཚོའི་གི་ད་ད་ལྟའི་གི་ཆ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ག་བ་ག་ས་ལ་འཐོར་བསྡད་པའི་གི་ཨ་ནི་གཞོན་སྐྱེས་དང་ཨ་ནི་སྤུ་གུ་ཅིག་ ཆུང་ཆུང་ཆ་ཚང་ཅིག་གི་ཨ་ནི་བག་ཆགས་བོད་པའི་གི་ཨ་ནི་ད་ཞག་རྩི་དེ་ཨ་ནི་བླུག་ཐུབ་ཡག་གི་ད་ཅིག་གི་བརྒྱུད་ལམ་དང་གཙོ་བོ་ཅིག་ཨ་ནི་སྒོར་གཞས་དེ་ཆགས་ཀྱི་འདུག་ད་ལྟ་ཡང་ཆགས་ཀྱི་འདུག་ལ། དེ་རང་བཞིན་གྱི་ལས་སླ་པོ་གི་ཐོག་ནས་ཨ་ནི་བོད་པའི་གི་སྤུ་གུ་དེ་ཚོ་ལ་གོམས་གཤིས་སླེབས་བསྡད་ཡ་ཅིག་དང་། ཨ་ནི་ཕ་མ་དང་དེ་འདྲའི་གི་ཞེ་པོ་ཅིག་གི་ཨུ་ཚུགས་རྒྱབ་མ་དགོས་པའི་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་ཁོ་རང་ཁོ་རང་དང་དུ་ལེན་བྱས་ནས་ཨ་ནི་བོད་པའི་རིག་གཞུང་རང་བཞིན་གྱི་ཨ་ནི་སེམས་ལ་འཇགས་ཡ་ཅིག་དང་། དེ་འདྲའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ལ་གཞས་ཀྱི་ཚིག་དེ་གྱད་དེ་ད་ད་ལྟ་སྒོར་གཞས་ཚང་མ་ལ་འདུག་ལྟ་བས་ན་ད་གཞས་ཀྱི་ཚིག་དེ་གྱད་དེ་དཔེ་མི་སྲིད་ཀྱི་འདི་ཡོད་རེད། ག་རེ་ཟ། སྙན་པོ་དང་ཨ་ནི་ལྗིད་ཁོག་ཆེན་པོ་དང་རྒྱུ་མཚན་ཆེན་པོ། ད་ཆོས་ཕྱོགས་ལ་བླ་མ་ལ་བསྟོད་ར་ཨ་ནི་ཆོས་ཀྱི་ཁྱད་ཆོས་བཤད་བསྡད་པ། ད་ང་རང་ཚོ་བོད་པའི་གི་ས་ཆ་གི་ཨ་ནི་ལུང་པ། ཨ་ནི་ལུང་པ་རེད། རི་རེད། ཆུ་རེད། དེ་ཚོ་ལ་ཨ་ནི་འགྲེལ་བཤད་བརྒྱབ་བསྡད་པ། ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་ཆས་དང་བོད་གོས་དང་དེ་ཚོ་ལ་འགྲེལ་བཤད་བརྒྱབ་བསྡད་པ། ཨ་ནི་ད་ག་ནང་བཞིན་ད་དེ་རིང་སང་ལ་ཡང་རྣམ་དཔྱོད་དེ་གྱད་དེ་བོད་ནས་ཡོད་པའི་བོད་པ་དང་ཨ་ནི་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བཙན་བྱོལ་ལ་ཡོད་པ་དེ་ཚོ་བྱས་ན་འདྲ་ཡ་མི་འདུག་རྣམ་དཔྱོད་དེ་བོད་ལ་ཡོད་པའི་བོད་པ་དེ་ཚོ་རྦད་ཁོ་རང་གི་རྣམ་དཔྱོད་ཀྱི་རྩལ་དེ་ཆེ་འདུག་དེ་ཡིན་དུས་གང་ལ་གཞས་ཀྱི་ཚིག་འདྲ་བོ་བྱིན་པ་ཡིན་ན། གཞས་གསར་པ་དེ་གྱད་དེ་པ་ཡིན་ན། གཞས་གསར་པ་ཡིན་པ་ཡིན་ན་ཡང་ར་བོད་ནས་ཡོང་པའི་གི་གཞས་དེ་གྱད་དེ་ཚིག་དེ་གྱད་དེ་རྦད་བྲོ་བ་ཆེ། ཨ་ནི་གཏིང་ཟབ་པ། གོ་རྒྱུ་ཡོད་པ། ཨ་ནི་ད་ལྟ་དཔེར་ན་ཁ་ཤས་ད་དེ་རིང་སང་ལ་ཨ་ནི་ཁ་པར་གྱི་ཨ་ནི་ཅིག་ཁ་པར་མང་པོ་བལྟས་པ་ཡིན་ན་ཨ་ནི་གནོད་སྐྱོན་གནོད་ཚབས་ཆེན་པོ་ཡོད་རེད་ལ། དེ་འདྲའི་གི་ཨ་ནི་སྒོར་གཞས་དེ་འདྲ་ཡོད་རེད། དེ་ཚོ་ཚང་མ་རེད། ད་བོད་ནས་བཟོ་རྒྱུ་རེད། མ་གཞི་འདི་ནི་ང་རང་ཚོ་གི་དེ་འདྲའི་མི་གི་དེ་འདྲའི་གི་བསམ་བློ་ཡང་འཁོར་གི་ཡོད་ས་མ་རེད། དཔེར་ན་ད་དགའ་བོ་འདྲ་བོ་དང་ཁྱོད་དགའ་ང་དགའ། ཁྱོད་སེམས་པ་ན་སོང་ང་སེམས་པ་ན་སོང་འདྲ་བོ་དང་། དེ་ནི་ཁྱོད་ཁ་ལག་ག་རེ་ཟ་ཡོད་དེ་འདྲའི་མ་ཤེས་པའི་ཨ་ནི་ཅིག་དངོས་གནས་ཁོ་རང་གི་ཅིག་ག་ལབ་དགོས་རེད་ད། མི་ཚེའི་མདུན་ལམ་དང་མི་རིགས་དང་རྒྱལ་ཁབ་དང་དེ་འདྲའི་ལ་ཨ་ནི་ཅིག་ཕན་ཐོགས་ཡག་གི་ཨ་ནི་ཚིག་ཅིག་ང་རང་ཚོའི་བོད་པའི་གི་ཨར་ཊིསི་ཡིན་ལབ་མཁན་དེ་ཚོ་གི་དྲན་གྱི་ཡང་ཡོད་ས་མ་རེད། ཕལ་ཆེར་བསམ་བློ་ནང་ལ་འཁོར་གྱི་ཡང་ཡོད་ས་མ་རེད། དེ་ཚོ་མང་ཆེ་ཅིག་ག་བ་ནས་འཁོར་གྱི་འདུག་ལབ་ན། བོད་ནས་ཡོང་པའི་གི་ཨ་ནི་བོད་ནང་ལ་ཡོད་པའི་གི་ཨ་ནི་གཞས་བཏང་མཁན་གཞས་པ་གཞས་མ་བྲོ་པ་བྲོ་མ་དེ་ཚོ་གི་འཁོར་གྱི་འདུག་ཨ། བྱས་ཙང་འདི་ཡིན་དུས་གང་ལ་ད་ད་ལྟ་ཡང་ང་ཚོ་ཁ་ཤས་ཅིག་ཡང་དམིགས་བསལ་གྱི་ད་སྒོར་གཞས་དེ་ཚོ་ལ་ཡང་སྐྱོན་བརྗོད་བྱེད་ཀྱི་འདུག་བྲོ་ར་ཁྲ་མོ་གི་མིང་འདི་ལ་ཨ་ནི་ཞེ་པོ་ཅིག་གི་སྐྱོན་བརྗོད་བྱེད་བསྡད་ཀྱི་འདུག་ཨ། ད་བྲོ་ར་ཁྲ་མོ་དེ་ང་ཚོ་ཨ་རི་ལ་ཡོད་རེད། ཀཏ་མན་ཌུ་བལ་ཡུལ་ལ་འདུག་ཨ། ཨ་ནི་ད་ནང་བཞིན་རྡ་རམ་ས་ལ་ལ་ཡོད་རེད་ར། ད་བྲོ་ར་ཁྲ་མོ་ལབ་ཡ་དེ་གི་ཨ་ནི་མིང་ཚིག་དང་པོ་དེ་ག་བ་ནས་བྱུང་ཡོད་རེད་ལབ་ན། དེ་ད་ལྟ་བོད་ནས་བོད་པ་གཞོན་སྐྱེས་དུམ་ཚོ་གཅིག་ཨ་ནི་ད་རྒྱ་ནག་གི་ས་ཆ་ལ་ཕྱིན་བྱས་ནས་ཨ་ནི་ད་ལྟ་ཆུང་དུ་ལབ་གི་ད་ཆུང་དུ་ལབ་དུས་གང་ལ་ཁོ་ཚོ་ཆུང་དུ་ཡིན་ན་ཅིག་ལབ་བསྡད་ཀྱི་འདུག་དེ་ཡི་དེ་ལ་ཨ་ནི་ཁོ་རང་ཚོ་ད་སློབ་སྦྱོང་བྱེད་མཁན་དང་ཚོང་རྒྱག་མཁན་དང་དེ་འདྲས་ཀྱི་བོད་པའི་ན་གཞོན་དུམ་བུ་ཞིག་འདུག་བ། ཁོ་རང་ཚོས་ཀྱི་ཨ་ནི་ད་ཁོ་ཚོ་ཚང་མ་རྒྱ་མི་གི་ས་ཆ་ལ་བསྡད་ཡོད་ར། བོད་པ་བོད་ནང་ལ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ཆ་ཚང་ཅིག་ཕ་གི་རྒྱ་མི་ས་ཆ་ལ་བསྡད་ཡོད་དུས་གང་ལ་ཨ་ནི་ད་སོ་སོའི་གི་རིག་གཞུང་དང་ཐག་རིང་པོ་འདྲ་བོ་ཅིག་ཆགས། དེ་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཁོ་རང་ཚོ་རུག་རུག་བཟོས་བྱས་ནས་ཨ་ནི་གཞས་དེ་གི་དེ་བྲོ་ར་ཁྲ་མོ་ལབ་ནས། བྲོ་ར་ཁྲ་མོའི་མཐུན་ཚོགས་ལབ་ནས་གཞས་ཅིག་ཁོ་རང་ཚོ་གི་ཚོགས་པ་ཞིག་བཙུགས་བྱས་ནས་དེ་ཁོ་ཚོ་ག་དུས་ན་ཡང་ད་གཞས་འཁྲབ་གཞས་གསར་པ་དེ་ཚོ་མང་པོ་ཅིག་འཁྲབ་བསྡད་ཀྱི་ཡོད་རེད། དེ་ཁོ་ཚོ་ག་རེ་རེད་ལབ་ན། ཁོ་ཚོ་ཁོ་རང་ཚོ་ད་རྒྱ་ནག་གི་སློབ་གྲྭ་ལ་ཕྱིན། ཨ་ནི་འདི་ནས་སློབ་གྲྭ་ཐོན་པའི་གི་རྗེས་ལ་ཕ་གིའི་དེ་བ་ལ་ཨ་ནི་ཁ་ཤས་ཀྱིས་ཚོང་བརྒྱབ། ཁ་ཤས་ཀྱིས་ལས་ཀ་བྱས་བྱས་ནས་རྒྱ་ནག་གི་རྒྱལ་ས་ནང་ལ་བསྡད། སོ་སོའི་རིག་གཞུང་དང་ཐག་རིང་པོ་ཆགས། བོད་པའི་གི་ད་བོད་ལ་ཡང་ཁོ་ཚོ་ད་དུས་ཆེན་འདྲ་བོ་དང་གུང་སེང་མ་ཤེས་ལོག་ཡ་རག་ཡོད་ས་མ་རེད་བ། ཨ་ནི་ཡིན་ན་ཡང་རེད་ད། མི་གི་ས་ཆ་ལ་བསྡད་ནས་རེད་ད། ཨ་ནི་སོ་སོའི་རིག་གཞུང་འདི་ཨ་ནི་ཅིག་གཏིང་ཟབ་འཇུ་ཐུབ་པ་དང་། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་རུག་རུག་བྱས་ནས་མཉམ་རུབ་བྱས་ནས་བསྡད་ཡག་གི་ཆེད་དུ་ཨ་ནི་ཁོ་ཚོས་ཀྱི་བྲོ་ར་ཁྲ་མོའི་མཐུན་ཚོགས་ལབ་ཡ་དེ་བཙུགས་པ་རེད། 2022་དེ་བ་ལ་བཙུགས་པ་རེད། དེ་ནས་བྱས་ནས་ཨ་ནི་ཁོ་ཚོས་ཀྱི་གཞས་དེ་ཅིག་འཁྲབ་ཡོང་དུས་སྒང་ལ་འཛམ་བུ་གླིང་ལ་དཔེ་མི་སྲིད་ཀྱི་དར་ཁྱབ་ཆེན་པོ་ཞིག་ཆགས་པ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོས་ཀྱི་ཡང་འོ་ད་འདི་ལ་ཨ་ནི་ཅིག་རྗེས་སུ་ཡི་རང་དང་ཨ་ནི་ཁོ་ཚོའི་གི་དེ་ཅིག་ཁྱབ་སྤེལ་ཡོང་ཡག་གི་ཆེད་དུ་ཨ་ནི་བྲོ་ར་ཁྲ་མོ་ལབ་ཡ་དེ་དེ་འདྲ་བཙུགས་པ་རེད། ང་ཚོ་ནམ་རྒྱུན་དུ་བཙན་བྱོལ་ལ་ཡོད་པའི་གི་ཨ་ནི་མི་དེ་གྱད་ཀྱི་ང་རང་ཚོའི་གི་ད་ཅིག་ལབ་ཡ་དེ་ག་རེ་བྱེད་ཀྱི་ཡོད་ན། བོད་ནང་ལ་ཡོད་ཀྱི་བོད་མི་གི་མགྲིན་ཚབ་ཡིན་ཟེར་ལབ་ཀྱི་ཡོད་རེད་བ། ང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་གི་མགྲིན་ཚབ་ཡིན། བོད་ནང་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་ན་དེ་ང་ཚོ་སྤེལ་གྱི་ཡོད། དེ་ལབ་བསྡད་ཀྱི་ཡོད་རེད་བ། དེ་ལབ་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་སྔོན་མ་ལྷག་དཀར་ཡིན་ན་ཡང་ལྷག་དཀར་དེ་དང་པོ་བོད་ནས་དར་བ་རེད། ལྷག་དཀར་དེ་བོད་ནས་དར་བྱས་ནས་ཨ་ནི་ག་ལེ་ག་ལེ་2019་དེ་བ་ལ་ཨ་ནི་གཞི་ནས་ཕྱི་ལོགས་ལ་སླེབས་བྱས་ནས་ད་རིང་སང་ལ་ང་ཚོ་ལྷག་དཀར་ས་ཆ་ག་བ་ག་ས་ལ་ལྷག་དཀར་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། ལྷག་དཀར་དེ་ཡང་ བོད་ནས་ཡོང་བའི་གི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་གིས་བཙུགས་པའི་གི་ལས་འགུལ་ཅིག་རེད། དེ་ང་ཚོ་གི་ད་བོད་ནང་གི་བོད་མི་གི་མགྲིན་ཚབ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་མགྲིན་ཚབ་ཀྱི་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་འདི་ལ་ལས་འགུལ་ག་རེ་ཞིག་སྤེལ་གྱི་ཡོད་པ་ཡིན་ན། སྐད་འབོད་ཡིན་ན་རེད། འདི་གའི་ཆ་ཚང་ཅིག་སྐད་འབོད་དང་པོ་ག་པར་ཡོང་གི་ཡོད་རེད། བོད་ནང་ལ་བྱུང་བ་རེད། གསུམ་བཅུ་དུས་དྲན་ནས་འགོ་བཙུགས་བྱས་ནས་རེད་བ། གསུམ་བཅུ་དུས་དྲན་ནས་འགོ་བཙུགས་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་དེ་ནི་བོད་མི་འདི་ཚོ་ད་བོད་ནང་ལ་ཡོད་པའི་བོད་མི་གི་མགྲིན་ཚབ་ཡིན། ཨ་ནི་གསུམ་བཅུ་དུས་དྲན་བཏང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བོད་ནང་ལ་1959་ལོ་ལ་ཨ་ནི་རྒྱ་ནག་ལ་ཨ་ནི་གྱེན་ལངས་ཆེན་པོ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེའི་གི་དྲན་རྟེན་གྱི་ཆེད་དུ་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ང་ཚོ་དེ་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། དེ་ག་རེ་རེད། བོད་ནང་ལ་ཡོད་པའི་བོད་མི་གི་མགྲིན་ཚབ་ཀྱི་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། དེ་ནས་བྱས་ནས་ཨ་ནི་བོད་ནང་ལ་བོད་མི་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་དེ་གའི་ཆ་ཚང་ཅིག་ཨ་ནི་ང་ཚོ་ཕྱི་རྒྱལ་ལ་ད་སྤེལ་བསྡད་ཀྱི་ཡོད་རེད་བ། ལས་འགུལ་མང་པོ། དེ་ནང་བཞིན་གྱི་ཨ་ནི་བར་ལམ་ལྷག་དཀར་དང་སྤེལ་བ་རེད། ད་ད་ལྟ་བྲོ་ར་ཁྲ་མོ་དེ་ད་ག་རང་རེད། ད་བྲོ་ར་ཁྲ་མོ་དེ་བོད་ནང་ལ་ཨ་ནི་བོད་མི་ཚོ་གི་ཨ་ནི་སོ་སོའི་རིག་གཞུང་ཉར་ཚགས་བྱེད་ཡ་དང་རྒྱ་མི་གི་སྲིད་བྱུས་དེ་གའི་ལ་ཁ་གཏད་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ན་གཞོན་དེ་ཚོ་གིས་ཅིག་ད་ཅིག་ལས་འགུལ་ཞེ་པོ་ཁ་ཐུག་དེ་འདྲ་སྤེལ་བ་ཡིན་ན་ཨ་ནི་ཁོ་ཚོ་སོ་སོའི་ཚེ་སྲོག་ལ་ཉེན་ཁ་ཡོད་རེད་བ། དེ་ནི་གཞས་དང་ཞབས་བྲོ་དེ་ཨ་ནི་ཁྱབ་ཆེན་པོ་ཞིག་ཡོང་ཡ་ཆེད་དུ་ཁོ་ཚོ་གིས་ལས་འགུལ་དེ་སྤེལ་བ་རེད། ལས་འགུལ་འདི་ང་ཚོ་གི་བྲོ་ར་ཁྲ་མོ་ལབ་ཡ་དེ་ཨ་ནི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཡོད་པ་དེ་ག་རེ་རེད་ལབ་ན་ཨ་རི་ལ་ཡོད་རེད། ཨ་ནི་བལ་ཡུལ་ལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྡ་རམ་ས་ལ་ལ་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་ཡང་འདི་ཡང་ཞེ་པོ་ཅིག་གི་ད་ངས་བྱས་ལ་བོད་ནང་ལ་ཡོད་པའི་གི་བྲོ་ར་ཁྲ་མོ་གི་ཨ་ནི་ཁ་སང་རང་ཁོ་ཚོ་ལོ་2་འཁོར་བའི་ཕལ་ཆེར་དུས་ཆེན་ཅིག་སྲུང་བརྩི་བྱས་སོང་། དེའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དང་ཨ་ནི་རྒྱུ་མཚན་དང་ཆ་ཚང་ཅིག་ཨ་ནི་ཡིག་ཐོག་ལ་བཀོད་བྱས་ནས་ཁོ་རང་ཚོ་ཕ་གི་ལ་བཞག་ཤག་དེ་ང་རང་ང་ཚོ་ལ་འདིར་འབྱོར་སོང་རེད་བ། དེ་ཡིན་དུས་དེ་ངས་ཉི་མ་གཅིག་ངས་ཀྱི་འདི་ད་ལྟ་བྱུང་ན་ངས་ད་ལྟ་འདི་ཨ་ནི་འདི་གི་ག་ལབ་དགོས་རེད། མཆན་གྱི་ཚུལ་དུ་ངས་འདི་འོག་ལ་བཀོད་ཤོག་ཨ་ནི་འདི་ངས་འདི་འོག་ལ་བཀོད་ཀྱི་ཡིན། ཨ་ནི་འདི་ལ་ཁྱེད་རང་ཚོ་ལྟ་དང་། བོད་ནང་ལ་ཡོད་པའི་བྲོ་ར་ཁྲ་མོ་གི་དམིགས་ཡུལ་ག་རེ་རེད་ཤག་རྒྱུ་མཚན་ག་རེ་རེད་ཤག་རེད་བ། ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ་རེད། ད་ང་ཚོ་འདི་ཡང་རེད། ད་ཨ་ནི་ཁོ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། གདུང་སེམས་མཉམ་སྐྱེད་མ་རེད། ད་ག་ལབ་དགོས་རེད། ཁོ་ཚོ་གི་ལས་ཀ་བྱེད་པ་འདི་གས་ལ་རྗེས་སུ་ཡི་རང་དང་། ཨ་ནི་རྒྱུན་འཁྱོངས་ཡོང་ཡ་དང་། ཨ་ནི་འདིའི་ཨ་ནི་འཛམ་བུ་གླིང་ཕྱི་ལོགས་ཀྱི་ཨ་ནི་མི་གི་ཨ་ནི་མིག་ནང་དང་རྣ་བ་ལ་སླེབས་ཐུབ་ཡ་དེ་ཨ་ནི་མགྲིན་ཚབ་ཀྱིས་བྱེད་དགོས་ཡོད་པ་སོང་ཙང་། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་པ་དེ་གས་དེ་ཨ་ནི་མགྲིན་ཚབ་པ་ཡིན་ལབ་ཀྱི་ཡོད་པ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་མགྲིན་ཚབ་པ་གི་ལས་ཀ་དེ་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་རེད། བྱས་ཙང་ང་ཚོ་ད་ལྟ་སྒོར་གཞས་དེ་ཚོ་ལ་ཨ་ནི་ཅིག་གི་སྐྱོན་བརྗོད་བྱེད་མཁན་དང་ཁ་བཏང་མཁན་དང་དེ་ཚོ་ཁ་ཤས་ཡོད་རེད། ཡོད་པ་དེ་ཚོ་ཨ་ནི་ཁུངས་དང་ལུང་དང་རྒྱུ་མཚན་དང་དེ་འདྲ་གི་ཐོག་ནས་ཨ་ནི་བཤད་ཡོད་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ཁོ་རང་གི་སྡིངས་ཆ་གཅིག་སྒང་ལ་བསྡད་བྱས་ནས་ཨ་ནི་བགྲོ་གླེང་བྱེད་དགོས་ཡ་བྱས་པ་ཡིན་ན་དེ། ཡང་གལ་སྲིད་ཁོ་ཁུངས་དང་ལུང་དང་རྒྱུ་མཚན་དེ་འདྲ་ཡོད་པ་ཡིན་ན། དེ་ལ་ང་ཚོ་བཟོ་བཅོས་རྒྱབ་དགོས་ཡ་དང་། ཨ་ནི་དེ་འདྲའི་ཡོང་གི་རེད་བ། དེ་བྱེད་ཡང་ཆོག་གི་རེད་ལ། དེ་བྱས་པ་ཡིན་ན་ད་དུང་ཡག་ག་ཡོད་རེད། ཡིན་ན་མཐའ་གཅིག་ཏུ་ཨ་ནི་སྒོར་གཞས་འཁྲབ་མཁན་འདི་གས་དེ་སྡུག་ཅག་རེད་ཤག་དེ་ཡོང་བཅུག་གི་མི་འདུག་དེ་ལ་ཉེན་ཁ་ཆེན་པོ་འདུག་ཨ་ནི་བཀག་པ་ཡིན་ན། ཨ་ནི་དེ་ང་རང་ད་འདི་ང་རང་གི་བསམ་ཚུལ་ཐོག་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་འདི་ང་རང་ཚོ་ལ་ཡོད་པའི་གི་ཨ་ནི་ད་རིག་གཞུང་ཡིན་ན་རེད། ཨ་ནི་ཡུལ་སྲོལ་གོམས་གཤིས་ཡིན་ན་རེད། ཨ་ནི་ཆས་གོས་ཡིན་ན་རེད། རྒྱན་ཆ་ཡིན་ན་རེད། དེ་གས་དེ་ཨ་ནི་སོ་སོའི་གི་ཡོང་རྒྱུ་གི་མི་རབས་དེ་ཚོ་ལ་བག་ཆགས་བཞག་ཐུབ་ས་རེད། ལས་སླ་པོའི་ཐོག་ནས་བག་ཆགས་བཞག་ཐུབ་ས་རེད་བསམ་ཡག་གི་ལག་ཆ་ཡོད་པ་དེ་མེད་པ་བཟོས་བྱས་ནས། ཨ་ནི་མི་གཞན་པ་ལ་ཨ་ནི་རྐང་བཙུགས་ནས་བལྟས་པ་དང་གཅིག་པ་གཅིག་རྐྱང་དང་། ཨ་ནི་སོ་སོས་སོ་སོ་ལ་ཨ་ནི་མགོའི་སྒང་ལ་རྒྱུག་པ་གཞུ་གི་ཡོད་པའི་གི་ཨ་ནི་ཚོར་སྣང་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་དེ་ཚོ་བསམ་བཏང་དགོས་ཡ་ཅིག་རེད་ཤག་ཡིན་ན་ད་གང་ནས་ད་ལྟ་གྲོས་ཚོགས་ནང་ལ་དངོས་གནས་ཀྱི་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། བསྔགས་བརྗོད་དང་ད་ནང་བཞིན་གྱི་ཨ་ནི་དེ་འདྲའི་གནང་གི་འདུག་དེ་ཐུགས་རྗེ་གནང་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་ད་འདི་འགྲིག་མི་འདུག་ལབ་མཁན་དེ་ཚོ་ལ་ང་ཚོ་དངོས་གནས་ཀྱི་དེའི་སྒང་ལ་རེད། ད་ཁུངས་དང་ལུང་། ཨ་ནི་གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྦྱང་བཤད་བྱས་ནས་བགྲོ་གླེང་བྱས་ནས། དེ་ནི་ང་ཚོ་ག་རེ་འདུག་ལྟ་དགོས་ཡ་ཅིག་རེད། མ་ཤེས་པས་ད་ག་སོ་གི་ཨ་ནི་ཅིག་ག་ལབ་དགོས་རེད། རྒྱུ་མཚན་ཅི་ཡང་མེད་པའི་ཐོག་ནས། གནས་ལུགས་ཅི་ཡང་མེད་པའི་ཐོག་ནས་ཨ་ནི་སྐད་ཆེན་པོ་ཅིག་དང་ཚིག་རྩུབ་པོ་ཅིག་གི་ཐོག་ནས་ཨ་ནི་དགག་པ་བརྒྱབ་པ་ཡིན་ན་དེ་ཏག་ཏག་བསྡད་ཐུབ་ཀྱི་མི་འདུག་འོ་འདི་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་ནི་ཚང་མས་ཨ་ནི་དེ་རིང་གཟའ་མིག་དམར་རེད་བ། ཨ་ནི་ད་ཨ་རི་ནང་ལ་ཡོད་པ་དེ་ཚང་མ་ལ་ཉི་མ་བཟང་། ཨ་ནི་གཞན་པ་སོ་སོ་གི་ད་འཛམ་གླིང་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ན་སོ་སོའི་དུས་ཚོད་དང་བསྟུན་པའི་གི་དེ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ།